ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐར་མ་གཅིག་ཞུ་བ། ཡ། ཨ་ནི་ད་ལྟ་ཤ་རི་སྤྱི་བོའི་བོད་རིགས་སྤུན་ཟླ་ཡོངས་ལ། ད་རིང་གཟའ་པ་སངས་བྱ་བ་ཀུན་ལ་བཟང་། སྤྱི་ཟླ་5་པའི་ཏ་རིག་3་ལ། སྤྱི་ཟླ་5་པའི་ཏ་རིག་3་ལ་ཨ་ནི་བཟོ་གི་ཡོད་རོ། འདི་གློག་བརྙན་འདི་དམིགས་བསལ་གྱི་ཉེ་ཆར་ད་ལྟའི་ཨེ་ལར་ཇི་སི་ཛིན་སླེབས་དོ། ཨེ་ལར་ཇི་སི་ཛིན་འདི། ལགས་སོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རིང་གི་བརྙན་ཐུང་འདི་ཁྱེད་རང་ཚོ་ང་ལ་ད་དངོས་གནས་ཁོ་རང་ཅིག་ནམ་རྒྱུན་དྲ་རྒྱ་སྒང་ལ་གཟིགས་བསྡད་མཁན་དང་ཨ་ནི་ཏོག་ཙམ་ཅིག་ང་ལ་ཨ་ནི་སྙིང་རྗེ་དང་བྱམས་པ་རོ། ཨ་ནི་ཏོག་ཙམ་ཅིག་ང་ལ་ད་ཅིག་གྲོགས་པོ་གི་འདུ་ཤེས་འདྲ་བོ་ཅིག་དང་ཨ་ནི་དངོས་གནས་ཁོ་རང་ཅིག་ཡོད་པ་འདྲ་ཅིག་ཡིན་ན་ད་རིང་དྲ་རྒྱ་འདི་ཨ་ནི་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཨ་ནི་ཤུགས་ཆེན་པོ་ཅིག་སྤེལ་རོགས་བྱེད། འདི་སྤེལ་ཏེ་ཨ་ནི་ཅིག་ང་ལ་རྒྱབ་སྐྱོར་གཅིག་པོ་ཡིན་པའི་གི་རྣམ་པ་མིན་པ་རོ། དངོས་གནས་ཁོ་རང་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཅིག་དང་ཨ་ནི་སྤྱི་བཏང་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་འདྲ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོང་དུས་ཙམ་པ་ལ་ད་རིང་ང་ལ་བདེན་པ་ཡོད་པའི་གི་ཨ་ནི་བདེན་པ་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་ན་ཨ་ནི་ད་རིང་འདི་ཡིན་གཅིག་མིན་གཅིག་ཤུགས་ཆེན་པོ་ཅིག་སྤེལ་རོགས་བྱེད། འདི་རྒྱུ་མཚན་འདི་ག་རེ་ཡིན་ཞུ་བ་ར་ཅིག་ཡིན་ན་ད་རིང་འདི་ལ་ངེད་ཀྱི་དམིགས་བསལ་གྱི་ད་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཨ་ནི་གློག་བརྙན་ཅིག་ཁྱབ་འགྲོ་བསྡད་ཡོད་ད། གློག་བརྙན་འདི་ད་མགོ་མཇུག་འདྲ་བོ་ཅིག་མ་བསམ་བློ་བཏང་བ་ར་ཅིག་ཡིན་ན་གློག་བརྙན་འདིའི་ནང་ལོགས་ལ་ཨ་ནི་ད་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་ཅིག་འདི་སྐྱོན་བརྗོད་འདི་ཨ་ནི་མི་སྒེར་གཅིག་གི་ཨ་ནི་སྐད་མེད་སྐྱོ་ཅིག་དང་མི་སྒེར་བཤད་མ་ཐུབ་མཁན་ཅིག་ཡིན་ན་མི་ཚེ་ནག་པོ་བཟོ་ཡ་ཅིག་དེ་འདྲའི་གི་ཨ་ནི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ད་རིང་འདི་སྐྱོན་བརྗོད་བྱེད་ས་དེ་ང་ཡིན་དུས་ཙམ་པ་ལ་ང་ལ་ཨ་ནི་སྤྱི་བཏང་གི་ད་བདེན་པ་ལ་རྒྱབ་སྐྱོར་བྱེད་བསྡད་མཁན་ཅིག་དང་ཨ་ནི་ནམ་རྒྱུན་དུ་དངོས་གནས་ཁོ་རང་མཛངས་མེད་པའི་ཐོག་ནས་བཤད་ཐུབ་མཁན་རེད་བ། ཨ་ནི་ལས་ཀ་ག་རེ་བྱེད་པ་ར་ཅིག་ཡིན་ན་དཔུང་པ་བཀྱགས་ནས་འགྲོ་ཡ་ཡོད་བསྡད་མཁན་རེད་བ། མི་སོ་སོ་འདྲ་བོ་ཅིག་ལ་ཆ་བཞག་པ་ར་ཅིག་ཡིན་ན་ད་ལྟ་བར་དུ་ལས་ཀ་ག་རེ་བྱེད་པ་ར་ཅིག་ཡིན་ན་མགོ་གནམ་ལ་བཀྱགས་ནས་འགྲོ་གི་ནས་ཨ་ནི་ཅིག་དྲང་པོ་དྲང་བཞག་ཅིག་དང་ཨ་ནི་མི་གཅིག་ལ་མགོ་སྐོར་གཡོག་བཞག་པ་དང་མི་གཅིག་ལ་མ་བིན་བཤད་ཁྲམ་པ་བཤད་གཡོ་སྒྱུ་བྱས་མ་བིན་བྱས་ཨ་ནི་ཅིག་ལྐོག་ཟ་རུལ་སུངས་བྱེད་ཡ་དང་དེ་འདྲའི་གི་ལས་ཀ་མི་ཚེ་ནང་ལ་བྱེད་མ་མྱོང་ལབ་ན་ཕལ་ཆེར་མ་འགྲིག་པ་མི་འདུག་རོ། ཡིན་ནའི་ད་ད་ལྟའི་རྩིས་གཞི་དེ་ལ་བསྟན་འཛིན་ཡེ་ཤེས་ཀྱིས་ཨ་ནི་མི་སྐྱོ་བོ། མི་སྐྱོ་བོའི་གི་པེ་ཤག་ཟ་རེད་ལབ་ནས་ད་སྤྱི་བཏང་གི་ཅིག་ཞལ་འདེབས་ཅིག་ཞལ་འདེབས་ཅིག་བསྡུས་རེད། སྤྱི་བཏང་གི་ང་ཚོ་ཞལ་འདེབས་འདི་ད་ཅི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཞལ་འདེབས་བསྡུ་ཡས་དེ་ཤུགས་ཆེན་པོ་ཅིག་ཅིག་གོམས་སྲོལ་འདྲ་བོ་ཅིག་ད་ཅིག་ཆགས་བསྡད་ཡོད་རེད་བ། གཅིག་གིས་གཅིག་ལ་རོགས་པ་བྱེད་ཡ་དང་གཅིག་གིས་གཅིག་ལ་རོགས་པ་བྱེད་ཡ་དེ་ད་དངོས་གནས་ཡག་པོ་ཆགས་བསྡད་ཡོད་རེད། ཡིན་ནའི་ཡང་ཨ་ནི་འདིའི་ནང་ནས་ད་གནད་དོན་མང་པོ་ཅིག་མ་བིན་བྱས་ནས། ཨ་ནི་ཞལ་འདེབས་མ་བིན་བྱེད་མཁན་གཅིག་གཉིས་ཡོད་ཀྱི་རེད་རོ། ཡིན་ནའི་ད་དེ་འདྲའི་ནང་ལོགས་ལ་མིང་བླུགས་ནས་བསྟན་འཛིན་ཡེ་ཤེས་ཀྱིས་དེ་ལ་ཞལ་འདེབས་ཅིག་བསྡུས་བཞག་ཨ་ནི་འདི་པེ་ཤག་འདི་མ་བཅད་རག་མི་འདུག་ལབ་ཡ་གི་གནད་དོན་གཅིག་རེད། ད་འདི་གནད་དོན་འདི་བྱུང་ཡ་རྙིང་པ་རེད། ལོ་གཅིག་གི་ཨ་ནི་ཡིན་ནའི་ཁོ་རང་ཅིག་གི་ཡུ་ཊུབ་ནང་ལོགས་ལ་སྐད་ཆ་ཅིག་བཤད་ཡོད་ས་རེད། ཕོ་གསར་དེའི་མིང་ག་རེ་ཡིན་ན་གང་ཞིག་ཁོ་ཡུ་ཊུབ་བལ་ཡུལ་ལ་བསྡད་བསྡད་མཁན་ཕོ་གསར་ཅིག་འདུག་ཁོ་རང་གི་མ་སུ་རི་ཨེགས་མ་སུ་རི་ལབ་ནས་ད་ཁོ་རང་ཅིག་མ་སུ་རི་གི་སློབ་ཕྲུག་ཟུར་པ་ཅིག་རེད་འདུག་ཁོ་རང་གི་བཤད་སྲོལ་བྱེད་པ་ར་ཅིག་ཡིན་ན་བསྟན་འཛིན་ཡེ་ཤེས་ཀྱིས་ཨ་ནི་མེ་སྐྱོན་ཤོར་བའི་གི་ཨ་ནི་བལ་ཡུལ་ལ་མེ་སྐྱོན་ཤོར་བའི་གི་ཚོང་ཁང་ཅིག་གི་ནང་ནས་ཨ་ནི་འདི་ལའི་མིང་སྒང་ལ་ཞལ་འདེབས་བསྡུས་ནས་ཨ་ནི་ཞལ་འདེབས་འདི་མ་སྤྲད་ནས་ངས་ཟ་བ་འདྲ་བོ་ཅིག་སྐད་ཆ་ཅིག་བཤད་ཤག་རོ། ད་འདི་ཡིན་དུས་ཙམ་པ་འདི་ཁོ་རང་ལ་ད་ལན་རྒྱག་དགོས་ཡས་དམིགས་བསལ་མི་འདུག་ཡིན་ནའི་གནད་དོན་འདི་གལ་ཆེན་པོ་ཆགས་ནས་ད་རིང་ངས་འདི་གློག་བརྙན་བཟོ་དགོས་ཡས་འདི་རྒྱུ་མཚན་ག་རེ་ཡིན་ཞུ་བ་ར་ཅིག་ཡིན་ན་ང་ལ་དཔང་རྟགས་དང་ཚང་མ་སྟོན་ཡས་ཡོད་རོ། འདི་བྱེད་དུས་ཙམ་པ་ལ་ཁོ་རང་ལ་ད་ལན་འདི་དྲང་པོ་དྲང་བདེན་གྱི་ད་རྒྱབ་ཐུབ་ཡས་ཡོད་རེད། ནུས་པ་ཡོད་རེད། ཡིན་ནའི་ཡང་ད་རིང་ཁ་སང་བསྟན་འཛིན་ཡེ་ཤེས་ལ་མ་དགའ་ནས་ཆབ་སྲིད་ཀྱི་ངོས་ནས་མ་དགའ་ནས་རོ། དམིགས་བསལ་གྱི་དར་ནག་ཚོགས་པ་མང་པོ་ཅིག་གིས་ཨ་ནི་ལོ་གཅིག་གི་ཨ་ནི་དངུལ་གྱི་ བི་ཌི་ཡོ་ཅིག་ད་ད་ལྟའི་གི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཤུགས་ཆེན་པོ་ཞེ་པོ་བཏང་ནས། ཁ་སང་ཉེ་ཆར་ང་རང་སྤུན་ཀྱག་ཅིག་གིས་ང་ལ་ཟ། ཨ་ནི་དེ་ནང་བཞིན་ང་ལ་ཅིག་ནམ་རྒྱུན་ཨ་ནི་དགའ་བསྡད་མཁན་འདྲ་བོ་དང་། ང་ལ་ནམ་རྒྱུན་ཏོག་ཙམ་ཅིག་ཨ་ནི་ཆེ་མཐོང་བཞག་བསྡད་མཁན་འདྲ་བོ་དང་། ང་ལ་ཅིག་དངོས་གནས་ཁོ་རང་བྱམས་སྙིང་རྗེ་འདྲ་བོ་ཡོད་བསྡད་མཁན་གྱི་མི་དེ་ཚོས་ཀྱིས་གྲོགས་པོ་གྲོགས་མོ་མང་པོ་ཅིག་གིས་ང་ལ་བི་ཌི་ཡོ་འདི་བཏང་ནས། བསྟན་འཛིན་ཡེ་ཤེས་གནས་ཚུལ་དེ་འདྲ་ཅིག་འགྲོ་གི་འདུག་ད། ཁྱོད་རང་ཚོ་གནས་ཚུལ་ག་རེ་འགྲོ་གི་ཡོད་ན་ང་ལ་བཏང་བ་ར་ཅིག་ཡིན་ན། ང་དངོས་གནས་ཁོ་རང་ཡང་ཅིག་ཁོང་ཁྲོ་ཟ་དགོས་ཡ་ད་དེ་འདྲའི་གི་གནད་དོན་ཆགས་ཀྱི་མ་རེད་བ། དངོས་ཡོད་གནས་སྟངས་རེད། དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་ཡིན་པ་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་ང་ལ་དེ་འདྲའི་དྲ་རྒྱ་གི་གྲོགས་པོ་མང་པོ་ཅིག་གིས་ང་ལ་འདི་བཏང་ནས། བསྟན་འཛིན་ཡེ་ཤེས་ཁྱོད་རང་འདི་ལ་གསལ་བཤད་ཅིག་བྱེད་དགོས་ས་རེད་མ་གཏོགས། འདི་གནད་དོན་ཅིག་ཆེ་རུ་ཆེ་རུ་ཆེ་རུ་བྱས་ནས་དར་ནག་མང་པོ་ཅིག་གིས་བེད་སྤྱོད་ལག་ཆ་བེད་སྤྱོད་བྱེད་ཀྱི་འདུག་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱེད་ཀྱི་འདུག་དེ་འདྲ་ཡིན་ན་ད་ང་ཅིག་མ་བཤད་ན་འགྲིག་གི་མ་རེད། ཡིན་ནའི་གནད་དོན་འདི་སྔོན་མ་ཅིག་ཡོད་པ་ངས་ཧ་གོ་གི་ཡོད་རེད་བ། ཡིན་ནའི་ངས་ལན་ཅིག་བརྒྱབ་མེད། ལོ་གཅིག་སྔོན་གྱི་གནད་དོན་རེད་རེད་བ། ཁྱེད་རང་ཚོ་ལ་ད་ངས་འགྲེལ་བཤད་ཅིག་ད་དེ་རིང་འདི་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱེད་དུས་ཙམ་པ་ལ་ད་འདི་གསལ་བཤད་ཅིག་མ་བྱེད་པ་ར་ཅིག་ཡིན་ན། ཨ་ནི་ཡང་ཆབ་སྲིད་ཀྱི་ཐོག་ནས་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས། ཨོ། བསྟན་འཛིན་ཡེ་ཤེས་ཀྱིས་ནམ་རྒྱུན་དྲང་བདེན་དྲང་བདེན་ཞེ་པོ་ལབ་ག་བྱ་བྱས། ད་ད་ལྟ་དེ་པེ་ཤག་ཟ་འདུག་བསམ་བསམ་འདྲ་བོ་ཅིག་གི་གནད་དོན་ཅིག་མ་ཆགས། ཆགས་མ་སྲིད་པ་མ་རེད་བ། དེ་ཡིན་དུས་ཙམ་པ་ཁྱེད་རང་ཚོ་ལ་ད་གཙོ་བོ་ཆེ་ཤོས་དེ། དར་ནག་ཚོགས་པའི་གི་ལས་ཀ་འདི་ད་ག་རང་རེད། ག་དུས་ཡིན་ན་མ་བིན་ཤེས། སྤྱི་ཚོགས་ནང་ལོགས་ལ་ཁྲམ་པ་གཡོ་སྒྱུ་མ་བིན་རྐྱང་རྐྱང་བྱས་ནས། ཨ་ནི་ཆབ་སྲིད་ནག་པོ་འཁྲབ་ནས། ད་ངས་ག་དུས་ཡིན་ན་ཆབ་སྲིད་ནག་པོ་དང་དཀར་པོ་ག་ལ་ཆ་བཞག་གོ། ཆབ་སྲིད་ནག་པོ་འཁྲབ་ནས་ཨ་ནི་མ་ཡིན་པ་ཅིག་ཡིན་པ་བཟོས་རེད་བ། ད་དོན་དག་རྡོག་རྡོག་སྐྱག་རྫུན་རྐྱང་རྐྱང་གི་གཞི་རྩ་གཅིག་ག་ལ་ཨ་ནི་ཁོ་རང་ཚོ་གི་ཁང་པ་རྒྱག་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་ད། བ་ལ་སི་མེན་ཅི་ཡང་མ་བླུགས། འདམ་བག་རྐྱང་རྐྱང་ག་ལ་ཐོག་རྩ་མང་པོ་རྒྱག་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འདི་ནམ་རྒྱུན་དུ་ད་འགྲོ་བསྡད་ཀྱི་ཡོད་རེད་བ། ད་ད་རིང་གནད་དོན་འདི་ལ་མ་བིན་ཡིན་པ་དེ་ཡང་ངས་གསལ་བོ་ཅིག་བྱས་ནས་ཅིག་ཁྱེད་རང་ཚོ་ལ་ཡང་ཅིག་མ་དཔང་རྟགས་ར་སྤྲོད་ག་ལ་མ་ཅིག་སྟོན་ན་བསམ་བསམ་འདྲ་བོ་ཅིག་བྱུང་སོང་རེད་བ། དང་པོ་དེ་གནད་དོན་འདི་ག་འདྲ་ཆགས་རེད། ད་ངས་གནད་དོན་འདི་སྐུ་ཅིག་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་དེ་ལ་མི་50་ལྷག་ཙམ་ཅིག་གིས་གཟིགས་གནང་ཞུ་ཤག་འདི་ཡིན་དུས་ཙམ་པ་འདི་ཡིན་གཅིག་མིན་གཅིག་ཤེར་ཅིག་བྱེད་རོགས་བྱེད་རེད་བ། ཤེར་མང་པོ་ཅིག་བྱེད་རོགས་བྱེད། གང་ཡིན་ཟེར་ན་སྤྱི་ཚོགས་ནང་ལོགས་ལ་ང་ཚོ་མ་བིན་དང་ཁྲམ་པ་གཡོ་སྒྱུ་གི་ཨ་ནི་སྤྱི་ཚོགས་ཅིག་ཆགས་ཡ་ལ་ཉེན་ཁ་མཐོང་གི་ཡོད་པ་ར་ཅིག་ཡིན་ན། དེ་འདྲས་ནས་ཐར་བ་དེ་སྤྱི་ཚོགས་དེ་ཅིག་གཙང་མ་ཅིག་ཆགས་དགོས་ན། 100%་ནས་100་ཁྱོད་རང་འདི་བརྒྱུད་སྐུལ་བྱེད་ཐུབ་པ་དེ་གལ། བརྒྱུད་སྐུལ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་བརྒྱུད་སྐུལ་བྱེད་པ་ར་ཅིག་ཡིན་ན། འདིའི་རིགས་འདི་ཐར་ས་མི་འདུག་ཨ་བསམ་བསམ་འདྲ་བོ་ཅིག་མ་བིན་འཁྲབ་མཁན་ཡིན་ན་འདྲ། རྫུན་མ་བྱེད་མཁན་ཡིན་ན་འདྲ། ཁོ་རང་ཚོ་ལ་འདིའི་རིགས་འདི་ཐར་ས་མི་འདུག་ཨ་བསམ་བསམ་འདྲ་བོ་ཅིག་གིས་ང་ཚོ་ངེས་པ་རྙེད་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་རོ། འདི་ཡིན་དུས་ཙམ་པ་ལ་དང་པོ་དེ་ལ་ཞལ་འདེབས་ཅིག་བསྡུས་རེད། བསྟན་འཛིན་ཡེ་ཤེས་ཀྱིས་རོ་ཡ། ཁོ་རང་གི་བི་ཌི་ཡོ་འདི་ངེད་ཀྱི་ངོ་དེབ་སྒང་ལ་བཞག་ཡོད། འགྲེལ་བཤད་ཅིག་རྒྱག་ཡོད་རོ། ཡིན་ནའི་ངེད་ཀྱིས་ཅིག་བཏང་བཞག་ན་ཡང་མ་འགྲིག་ཡ་མི་འདུག་རོ། སུ་པར་གི་ཨེགས་གུ་རུབ་ཡོད་རེད། གུ་རུབ་ནང་ཝ་ཊི་སེབ་གུ་རུབ་ཡོད་རེད། སྐར་མ་གཅིག་ཨ་ཅག་གི་ཨ་ཅག་མོ་རང་གི་ལབ་ཀྱི་འདུག་ཨ། འདི་སུ་རེད་ལབ་ཀྱི་འདུག་ཨ། ཨ་ནི་ཕེ་སི་བུག་གཅིག་ནང་ལ་ཨ་ནི་བལ་ཡུལ་ལ་པར་དེ་འདི་བཞག་བི་ཌི་ཡོ་དེ་བཞག་ཨ་ནི་མ་སུ་རི་མ་སུ་རི་མ་ལབ་བྱས། ཨ་ནི་བོད་པ་གི་ཚོང་ཁང་ཅིག་མེ་ཤོར་བཞག་ས། ཨ་ནི་འདི་ལ་ཨ་ནི་ཌོ་ནེ་ཤན་གནང་རོགས་བྱེད། ཨ་ནི་ཌོ་ནེ་ཤན་གནང་ས་དེ་ཨ་ནི་འཛོམས་ས་ཀེ་ཧྥེ་གནང་རོགས་བྱེད་ལབ་ནས། ཨ་ཅག་གིས་ལབ་ཀྱི་གུ་རུབ་ནང་ང་ཚོ་ལབ་སོང་། ཨ་ནི་ལ་ང་མི་དེ་ནི་ངོ་ནས་ཤེས་ཀྱི་མེད་ཁོ། ཨོ་ཁེ། ད་འདིའི་ནང་ལོགས་ལ་ག་རེ་བཤད་ཡོད་རེད། ངེད་ཀྱི་ངོ་དེབ་སྒང་ལ་པར་ཅིག་བཞག་ནས། ད་རེས་ཁ་སང་ཉེ་ཆར་ཨ་ནི་བལ་ཡུལ་ལ་ཚོང་ཁང་ཅིག་མེ་ཤོར་བཞག་འདི་ཚོང་ཁང་འདི་མེ་ཤོར་བ་འདི་ཨ་ནི་འདི་གི་སྒང་ལ་སྐུ་མཁྱེན་ཞལ་འདེབས་གནང་རོགས་གནང་། ཞལ་འདེབས་གནང་ས་འདི་འཛོམས་ས་ཀེ་ཧྥེ་ལབ་ཡ་དེ་ལ་གནང་རོགས་གནང་ལབ་ནས་མི་འདུག་ད་ང་བསྡད་ས་ཊོ་རོན་ཊོ་རེད། ཊོ་རོན་ཊོ་ལ་འཛོམས་ས་ལབ་ན་གཅིག་མ་གཏོགས་ཡོད་མ་རེད། འཛོམས་ས་ཀེ་ཧྥེ་ལ་གནང་རོགས་གནང་། རོ། འཛོམས་ས་གི་ཟ་ཁང་ལ་གནང་རོགས་གནང་བྱས། ངའི་འུ་འདི་ངོ་དེབ་སྒང་ལ་བྲིས་བཞག་ཡིན་ནའི་ཨ་ཅག་འདི་གིས་ང་ངོ་ཤེས་ཀྱི་ཡོད་མ་རེད། ངོ་ག་པར་ཤེས་ཀྱི་རེད། ཨ་ཅག་འདི་ང་གཉིས་འབྲེལ་བ་ཁོ་རང་ཆགས་ཡོད་མ་རེད། ངས་ཨ་ཅག་འདི་སུ་ཡིན་མིན་ཧ་ཡང་གོ་གི་མེད། རོ་ཡ། འདི་ཡིན་དུས་ཙམ་པ་ལ་ད་འདི་སྐད་ཆ་དེ་མར་ཉན་ཨ། སྐར་མ་གཅིག་ཞུ་ཨ། ཁ་ཆེ་རེད། སྐད་གཞན་པ་ཅིག་ལ་འགྲོ་དེ་ཞིག་སྐར་མ་གཅིག་ཞུ་ཨ། ཁ་ཆེ་རེད། སྐད་ཅིག་སྐད་མེད་པ་ཆགས། ཅོ་ཡེ་ཅོ་ཡེ་ར་ཀ་ར་ཁ། གུ་རུབ་ནང་ང་ཚོ་ལབ་སོང་། ཨ་ནི་ལ་ང་མི་དེ་ནི་ངོ་ནས་ཤེས་ཀྱི་མེད། ཁོ་ག་འདྲས་རེད། དེ་ལྟ། ཞེས་ཨ་ནི་བོད་པ་གི་ཚོང་ཁང་ཅིག་མེ་ཤོར་བཞག་ས། ཨ་ནི་འདི་ལ་ཨ་ནི་ཌོ་ནེ་ཤན་གནང་རོགས་བྱེད། ཨ་ནི་ཌོ་ནེ་ཤན་གནང་ས་དེ་ཨ་ནི་འཛོམས་ས་ཀེ་ཧྥེ་གནང་རོགས་བྱེད་ལབ་ནས། ཨ་ཅག་གིས་ལབ་ཀྱི་གུ་རུབ་ནང་ང་ཚོ་ལབ་སོང་། ཨ་ནི་ལ་ ང་མི་དེ་ནི་ངོ་ནས་ཤེས་ཀྱི་མེད། ཁོ་ག་འདྲས་རེད། མི་དེ་ད་ན་ད་ངས་ཀྱི་བཤད་ན་དངོས་གནས་ཡིན་ད། ད་ན་བསྟན་འཛིན་ཡེ་ཤེས་ལགས་རེད་ཤག་བསྟན་འཛིན་ཡེ་ཤེས་ལགས་པ་རའིམ་ཊའིམ་ལ། བསྟན་འཛིན་ཡེ་ཤེས་ད་ཕལ་ཆེར་ཚང་མ་མཁྱེན་གྱི་ཡོད་རྒྱུ་རེད། ཁོ་རང་ཁ་མང་པོ་འགྲོ་ཡོད་ཨ། ཅིག་ཡིན་ནི་མཚམས་མཚམས་ཕ་ཅོ་ཡེ་ཅོ་ཡེ་ར་ག་རེ། བསྟན་འཛིན་ཡེ་ཤེས་ལགས་ཚང་མ་ངོ་ཤེས་ཀྱི་ཡོད་ཀྱི་རེད་རོ། འདི་སྤྱི་བཏང་གི་ད་ང་ངོ་ཤེས་པ་དེ་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་སྐད་ཆ་མང་པོ་བཤད་དུས་ཙམ་པ་ལ་མི་མང་པོ་ཅིག་གིས་ངོ་ཤེས་ཀྱི་ཡོད་རོ། ཡིན་ནའི་ང་ག་རེ་དགའ་སོང་ལབ་ན་སྤྱི་བཏང་གི་ངེད་ཀྱིས་འདི་ནས་མ་གོ་རྟོགས་སྤེལ་དགོས། འདི་ཡིན་དུས་ཙམ་པ་མི་མང་པོ་ཅིག་ལ་ང་ངོ་ཤེས་དུས་ཙམ་པ་ལ་ངེད་ཀྱི་སྐད་ཆ་འདི་འགྲོ་ཡོད། འདི་ཡིན་དུས་ཙམ་པ་ལ་འདི་ཅིག་ཡག་ག་ཅིག་རེད་ཤག་རོ། ཡིན་ནའི་སྐད་ཆ་བཤད་ས་འདི་ག་བ་ལ་བཤད་འདུག་ལབ་ན། འདི་མ་སུ་རི་གི་ཨེགས་མ་སུ་རི་གི་གུ་རུབ་ཅིག་ཡོད་ས་རེད། ད་ག་ལབ་ཀྱི་རེད། མ་སུ་རི་གི་སློབ་ཟུར་གྱི་ཨ་ནི་ཚོགས་པ་ཅིག་ཡོད་ས་རེད་རོ། འདིའི་ནང་ལོགས་ལ་སྐད་ཆ་འདི་ཚོ་ཚང་མ་བཤད་འདུག་བ། འདི་ཡིན་དུས་ཙམ་པ་ལ་སྐད་ཆ་དང་པོ་བྱུང་ས་འདི་འདི་ནས་བྱུང་ཤག་རོ། ཁོ་རང་རྟག་པར་རྒྱ་རི་ཡ་དེ་ཡོད་ཨ། ད་ཕ་རྒྱབ་སོ་རྒྱབ་རྒྱ་རི་ཡ་དེ་ངེས་ཅིག་ཡོད་ཨ། ད་ཆབ་སྲིད་སྒང་ལ་སྤེན་པ་ཚེ་རིང་ད་ཅིག་ཅིག་ཅིག་ལ་དེ་ངེས་ད་དེ་ཚོ་དང་ཁྱད་པར་སྐྱེ་མེད། ཡིན་ནི་ཁོ་རང་གི་འདི་ཡང་ནང་འདྲི་ཞུ་ཆགས་འདུག་རོ། ཡ་ཁོང་ཁེ་ན་ཌ་རེད། ཊོ་རོན་ཊོ་ཅིག་ཡོད་ལབ་འདུག་ཨ། ཡིན་ནི་ཁོ་རང་གི་ཕེ་སི་བུག་ན་འདི་བྲིས་བཞག་འདུག་ཨ། ཨ་ནི་བལ་ཡུལ་ལ་མེ་དེ་ཤ་ཨ་ནི་ཌོ་ནེ་ཤན་དགོས་འདུག་སོམ་ས་གི། ཨ་ནི་ཨ་ཅག་ངོ་རང་གི་ད་རིང་དང་པོ་འདུག་བ་ལ་ང་ཚོ་གི་མ་སུ་རི་གི་ཝ་ཙ་ཨེབ་ཡོད་རེད། ང་ཚོ་ཨེགས་དེ་སུ་རེད། ངས་ནི་དངོས་གནས་སམ་ལ་མེད། ང་ལ་སུ་སྐད་ཆ་དྲིས་མ་སོང་། ཨ་ནི་ཌོ་ནེ་ཤན་སློང་གི་འདུག་ཨ་ང་ཚོ་མ་སུ་རི་ནི་ད་བཟོད་པ་ངོ་ཡོད་སྐད་ཆ་བཤད་ཡོད་རེད། ད་ག་འདྲས་རེད། ཨ་ཅག་རང་གི་མ་ར་ན་ཁོ་གི་ག་འདྲས་ངོ་ཅི་ན་ད་ཌོ་ནེ་ཤན་ཅིག་སློང་ན་སྐད་ཆ་དྲིས་དགོས་ར། དཀའ་ངལ་སྤྲད་ས་དེ་ཁྱོད་རང་དཀའ་ངལ་སྤྲད་སོང་ངས་རོགས་པ་བྱེད་དགོས། ཨ་ནི་ང་ཕེ་སི་བུག་ན་བཀྲམ་གི་ཡིན་ད་ནི་རེད་བ། ཡ་སྐད་ཆ་དྲིས་དགོས་ར། ད་ག་རེ་ཡིན་ནམ། ཨ་ཅག་ནི་ལག་འོར་མེད་ངོ་འོར་ཤེས་ཀྱི་མེད་ལ་ཁོ་གི་བཀྲམ་བྱོས། ད་དེ་འགྲིག་མ་རེད་བ། མི་ཁ་ཤས་ཡང་། ད་འདི་ལ་སྐད་ཆ་སྙན་པོ་ཞེ་པོ་བཤད་ཡོད་རེད། ད་ཨ་ཅག་དེ་གི་ལབ་མེད་རོ། བདེན་པ་རེད། 100%་བདེན་པ་རེད། ད་ཁོས་གི་བཤད་དེ། ཨ་ཅག་དེ་གི་ང་ལ་ལབ་ཡོད་མ་རེད། ངས་ཨ་ཅག་དེ་ཧ་ཡི་གོ་གི་མེད། ག་བ་ཡིན་མེད་རོ། ཡ་བལ་ཡུལ་ནས་ཡིན་པ་ད་ཧ་གོ་གི་ཡིན་ནའི་ཨ་ཅག་དེ་ག་ནས་ཡིན་ག་འདྲས་ཡིན། ཨ་ཅག་དེ་ང་གཉིས་འབྲེལ་བ་བྱུང་ཡོད་མ་རེད། འདི་100%་རེད། ཡིན་ནའི་སྐད་ཆ་ག་དུས་ཡིན་ན་མ་བིན་ཅིག་བཤད་དུས་ཙམ་པ་ལ་མ་བིན་དེའི་མཉམ་དུ་ལ། ངེད་ཀྱིས་ད་ལྟ་འདི་ལབ་བསྡད་དེ་སྐད་ཆ་ཅིག་བཤད་དུས་ཙམ་པ་མ་བིན་བཤད་དུས་ཙམ་པ་ལ་མ་བིན་འདིའི་ནང་ལོགས་ལ་བདེན་པ་50་བཤད། ཨ་ནི་མ་བིན་50་བཤད་ན་ཨ་ནི་ཅིག་མི་མང་མགོ་འཐོམ་འགྲོ་ཡ་ཅིག་ཡོད། འོ་འདི་ཡོང་གི་རེད། ད་ད་ལྟ་འདི་ཁོས་ཀྱིས་དེ་འདྲ་ཅིག་བཤད་ཡོད་རེད། ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་འདི་བཤད་རྒྱུ་འདི་ལ་ད་བཤད་ས་དེ་ག་བ་བཤད་རེད། ཨེགས་མ་སུ་རི་གུ་རུབ་ནང་ལ་བཤད་རེད། འདི་ཡིན་དུས་ཙམ་པ་ལ་ཨེགས་མ་སུ་རི་གུ་རུབ་ལབ་དུས་ཙམ་པ་ལ་མ་སུ་རི་གི་སློབ་ཟུར་མང་པོ་ཅིག་གིས་འདི་ག་ལ་སྐད་ཆ་བཤད་འདུག་བ། རོ་ཡ། འདི་ཡིན་དུས་ཙམ་པ་ལ་སྤྱི་བཏང་གི་མ་སུ་རི་གི་སློབ་ཟུར་ཚོ་གི་གུ་རུབ་ཅིག་ཡིན་པ་ར་ཅིག་ཡིན་ན་ཨ་ནི། ངེད་ཀྱི་ཆབ་སྲིད་དང་དེ་འདྲའི་སྒང་ལ་སྐད་ཆ་བཤད་དགོས་རེད་བསམ་གྱི་ཡས་མེད་རོ། ཡིན་ནའི་སློབ་ཟུར་གྱི་ཚོགས་པ་འདི་ཨ་ནི་མི་གཅིག་ལ་ནག་པོ་བཟོ་ཡ་རོ། ཨ་ནི་མ་སུ་རི་གི་སློབ་ཟུར་གྱི་ཚོགས་པ་འདི་མི་གཅིག་ནག་པོ་བཟོ་ཡ་ཅིག་དང་ཨ་ནི་མི་གཅིག་ལ་ཁུངས་སྐྱེལ་མེད་པའི་གི་རོ། དྲང་བདེན་མེད་པའི་གི་སྐད་ཆ་ཅིག་སྡིངས་ཆ་དེ་འདྲ་ཅིག་སྒང་ལ་བཤད་པ་ར་ཅིག་ཡིན་ན་ཨ་ནི། ཅིག་སྡིངས་ཆ་མ་སུ་རི་སློབ་ཕྲུག་ཟུར་པ་གི་ཨ་ནི་སྡིངས་ཆ་འདི་ག་ཚོད་གལ་ཆེན་པོ་ཆགས་ཀྱི་ཡོད་དང་མ་ཡོད། མ་སུ་རི་སློབ་ཕྲུག་ཟུར་པའི་གི་སྡིངས་ཆ་འདི་སྤྱི་ཚོགས་ལ་ཕན་ཐོགས་མཁན་ཅིག་ཆགས་ཀྱི་ཡོད་དང་སྤྱི་ཚོགས་ལ་གནོད་སྐྱེལ་མཁན་ཅིག་ཆགས་ཀྱི་ཡོད། འདི་ང་ཚོ་དྲི་བ་རེད། སོ་སོ་དྲི་བ་དང་ད་ང་རང་འདྲ་བོ་ཅིག་ཡིན་ན་ནམ་རྒྱུན་ཡིན་ན་སློབ་ཟུར་མ་སུ་རི་ཨེགས་སློབ་ཟུར་གྱི་ཨ་ནི་ཚོགས་པ་འདྲ་བོ་དང་འདི་ཚོ་དཔེ་ཡག་པོ་རེད་བ་བསམ་གྱི་ཡོད། གང་ཡིན་ཕྱིར་ལབ་ན་ཁོ་རང་ཚོ་སློབ་གྲྭ་ཐོན་པ་མ་ཚད་སློབ་གྲྭ་ལ་ཨ་ནི་ཕར་ཅིག་ཞབས་ཕྱི་ཞུ་ཡས་དང་ཨ་ནི་སྤུ་གུ་ཚོ་ལ་ཕར་ཅིག་སློབ་གྲྭའི་གི་ཆ་ནས་མི་འདུག་སོ་སོ་གི་ད་དངོས་གནས་ཁོ་རང་རྒྱུ་དག་ཡོད་པའི་གི་ལས་ཀ་རེད་བསམ་བསམ་འདྲ་བོ་ཅིག་ང་རང་ནམ་རྒྱུན་དེ་འདྲའི་གི་བསྔགས་བརྗོད་བྱེད་བསྡད་མཁན་ཅིག་དང་དེ་འདྲས་ལ་དངོས་གནས་ཁོ་རང་ཅིག་ཡག་པོ་དེ་འདྲས་བྱེད་མཁན་དེ་ཚོ་ལ་དཔེ་ཁོ་རང་བསྔགས་བརྗོད་བྱེད་བསྡད་མཁན་ཅིག་དང་ཡི་རང་སྐྱེ་བསྡད་མཁན་ཅིག་ཡིན། རོ། ད་ད་ལྟའི་གི་གནད་དོན་འདི་ལ་ཨེ་འདྲ་ཅིག་ཆགས་ཡོང་དུས་ཙམ་པ་ལ། སློབ་ཟུར་གྱི་ཚོགས་པ་ནང་ལོགས་ལ་སྐད་ཆ་དེ་འདྲའི་ཆོ་མེད་སྐྱོ་དེ་འདྲ་བཤད་ཀྱི་ཡོད་ས་རེད་བ། མི་གཅིག་དངོས་གནས་ཁོ་རང་ང་ལ་མི་གཅིག་མ་སུ་རི་མི་གཅིག་གི་སློབ་ཟུར་མང་པོ་ཡོད་རེད་ད། མ་སུ་རི་མི་གཅིག་གི་བསྟན་འཛིན་ཡེ་ཤེས་སྐད་ཆ་དེ་འདྲ་ཅིག་འདུག་འདི་ག་འདྲ་རེད་ལབ་ནི་ང་ངོ་ཤེས་པ་དཔེ་མང་པོ་ཡོད། མ་སུ་རི་སློབ་ཟུར་ནང་རོ། མི་གཅིག་གིས་བསྟན་འཛིན་ཡེ་ཤེས་ཁྱོད་རང་སྐོར་ལ་དེ་འདྲ་ཅིག་བཤད་སོང་། འདིའི་སྐོར་ལ་ཅིག་ང་ཚོ་ཅིག་སྐད་ཆ་དེ་ཅིག་ཨ་ནི་དེ་འདྲ་ཅིག་སླེབས་དུས་ཙམ་པ་ལ་ང་ཚོ་སློབ་ཟུར་གྱི་སོ་སོ་གི་སྡིངས་ཆ་དེ་སོ་སོ་གི་ཆེན་པོ་བཟོས་ནས་རོ། ཆེ་མཐོང་སྤྲད་ནས་ང་ཚོ་སློབ་ཟུར་གྱི་དེ་འདྲ་ཅིག་ནང་ལོགས་ལ་སླེབས་དུས་ཙམ་པ་ལ་ཨ་ནི་བསྟན་འཛིན་ཡེ་ཤེས་ཁྱོད་རང་གི་འདི་དངོས་གནས་ཁོ་རང་སྐད་ཆ་དེ་ག་འདྲས་རེད་ལབ་ནས་རོ། སྐད་ཆ་ཅིག་དྲི་དགོས་ཡ་འདི་གལ་ཆེན་པོ་རེད་མ་རེད། འདི་ང་ལ་ད་ལྟ་བར་དུ་དྲི་མཁན་ཅིག་སླེབས་མ་སོང་རོ། སློབ་ཟུར་གྱི་ཚོགས་གཙོ་ནས་བྱས་ནས་རོ་ཚང་མ་ང་ངོ་ཤེས་ཀྱི་རེད། ངའི་ཁ་པར་ནམ་བར་ཊོ་རོན་ཊོ་ལ་ཕལ་ཆེར་ཕལ་ཆེར་ཚང་མ་ལ་ཡོད་རེད། མེད་པ་ར་ཅིག་ཡིན་ན་གཡག་towing.com་སྒང་ལ་འགྲོ་ན་ངའི་ཁ་པར་ནམ་བར་དང་པོ་ཁོ་རང་ལ་ཀི་ལིག་གཅིག་ལ་བྲིས་དགོས་མ་རེད། ཀི་ལིག་གཅིག་ལ་མནན་ཡ་ཡོད་རེད་རོ། ང་ལ་ཊོ་རོན་ཊོ་ནས་སུ་གཅིག་གིས་སྐད་ཆ་དྲིས་མ་སོང་། ད་འདི་སློབ་ཟུར་ག་བ་སློབ་ཟུར་གྱི་ཚོགས་པ་ག་འདི་ནང་ལོགས་ལ་སྐད་ཆ་བཤད་ཡིན་ན་འདི་ངེད་ཀྱིས་ཁྱོན་ནས་ཧ་གོ་མ་སོང་། ཡིན་ནའི་ཁོ་རང་གིས་ཞུ་ཡ་བྱེད་པ་ར་ཅིག་ཡིན་ན་མ་སུ་རི་གི་སློབ་ཟུར་གྱི་འདི་ལབ་དུས་ཙམ་པ་ལ་ད་ང་ལ་ཡང་མེད་ན་རོ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཅིག་བྱས། ང་ལ་དགའ་གི་མ་རེད། རོ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་བསྡད་མཁན་ཅིག་ཡིན་པ་ར་ཅིག་ཡིན་ན། ཨ་ནི་ཁོ་ཆབ་སྲིད་ཀྱི་ཆ་ནས་ངེད་ཀྱིས་སྤེན་པ་ཚེ་རིང་ལ་ཁ་གཏད་མང་པོ་ཅིག་བཅག་གི་དུས་ཙམ་པ་ལ་འདི་བྱས་ནས་ང་ལ་དགའ་གི་མ་རེད། ཡང་མེད་ན། དེ་འདྲའི་ཅིག་གིས་ཨ་ནི་རྒྱབ་སྐྱོར་བྱེད་མཁན་ལ་ངོས་འཛིན་བྱེད་དགོས་བྱེད་ཀྱི་རེད་ངེད་ཀྱིས། རོ། ཡང་མེད་ན། དྲང་བདེན་ཁྱོན་ནས་མེད་པའི་ཐོག་ནས་མི་གཅིག་ནག་པོ་བཟོ་ཡ་ལ་ཨ་ནི་གཅིག་ང་རང་སྒེར་ལ་མ་དགའ་མཁན་མང་པོ་ཡོད་སྲིད་ཀྱི་རེད་རོ། ང་སྒེར་ལ་མ་དགའ་ཡ་གི་ལས་ཀ་རྩ་བ་ཉིད་ནས་བྱེད་མ་མྱོང་ད། རོ་ཡ་ང་རང་སྒེར་གྱི་ཐོག་ནས་དངོས་གནས་ཁོ་རང་ང་རྒྱབ་སྐྱོར་སུ་ལ་བྱེད་ཀྱི་ཡོད་མེད་ལ་མ་ལྟོས་པ་བྱས་ཟ་བཏུང་བྱས་ནས་བསྡད་དགོས་མཁན་གྱི་མི་དེ་ཡིན། རེད་བ། དངོས་གནས་ཁོ་རང་ང་ཚོ་ཆབ་སྲིད་ཀྱི་ཆ་ནས་ང་ཚོ་གྲོད་ཁོག་རྒྱག་གི་མ་རྒྱག་གི་སྐད་ཆ་ཅིག་བཤད་ནས་ངས་སྤེན་པ་ཚེ་རིང་ལ་ཁ་གཏད་བཅག་གི་ཡོད་མ་རེད་བ། ང་རང་ཚོ་རྒྱལ་ཁབ་དང་མི་རིགས་ཅིག་གི་དོན་དག་ལ་སྐད་ཆ་བཤད་ནས་བཤད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་མི་སྒེར་ཅིག་ཁོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་རེད་ལབ་ནས་ང་འདི་རྣམ་རྟོག་ཟ་དགོས་ཡ་ཅིག་དང་འདི་མཉམ་དུ་ལ་ཅིག་མིག་ལོག་ལྟ་ནས་འགྲོ་དགོས་ཡ་འདིའི་གནད་དོན་ད་ལྟ་བར་དུ་ང་མི་གཅིག་ལ་བྱེད་མྱོང་མེད་ད། རོ། ཁོ་སྤེན་པ་ཚེ་རིང་རྒྱབ་སྐྱོར་རེད་ལབ་ནས་ང་ཁོ་ལ་བེད་ཁོ་ར་ཨ་ནི་མིག་ལོག་ལྟ། དེ་འདྲ་བྱེད་དགོས་ཡ་གི་རྒྱུ་མཚན་ཡང་ཆགས་ཀྱི་མི་འདུག་དཔེར་ན་འདྲ་བོ་ཡིན་ན་ལྷག་བསམ་འདྲ་བོ་ཅིག་ལྷག་བསམ་ལབ་མ་རེད། ད་ལྟ་རྡོ་རྗེ་ཚེ་བརྟན་ལབ་མ་རེད་བ། ནིའུ་ཡོག་གི་ཁོ་རང་དེ་ཊོ་རོན་ཊོ་སླེབས་དུས་ཙམ་པ་ལ་ཁོ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་ཡིན་པ་ང་ཚོ་ཚང་མས་ཧ་གོ་གི་རེད། ཁོ་ཁ་གཏད་ཆེན་པོ་ཡིན་ནས་ཁོ་རང་ང་གཉིས་སྒེར་ལ་མང་པོ་བཤད་རེས་བཏང་ཚར་རེད། ཡིན་ནས་ཁོ་རང་ཅིག་སླེབས་ཡོང་དུས་ཙམ་པ་ལ་ང་བོད་པ་ཅིག་ཡིན་པའི་ཆ་ནས་ངེད་ཀྱིས་འབྲེལ་བ་བྱེད་ཀྱི་ཡོད་མ་གཏོགས་རེད་བ། ཁོ་ཅིག་རྒྱབ་སྐྱོར་རེད་ལབ་ནས་ངེད་ཀྱིས་དེ་ལ་དགྲ་སྡང་སྡང་བྱས་ནས་ད་ལྟ་བར་དུ་མི་གཅིག་ལ་བྱེད་མེད་ད། རེད་བ། ཡིན་ནས་ད་ད་ལྟའི་གི་མ་སུ་རི་ཚོགས་པ་གི་ནང་ལོགས་ལ་སྐད་ཆ་དེ་འདྲ་ཅིག་བཤད་དུས་ཙམ་པ་ང་ལ་སུ་གཅིག་གིས་འབྲེལ་བ་བྱེད་མ་སོང་། ཨ་ནི་ཚོགས་པ་དེ་ཚོ་ཨེ་འདྲས་བྱས་ནས་མི་གཅིག་ལ་ནག་པོ་བཟོ་ཡ་འདྲ་བོ་ཅིག་དང་དེ་འདྲས་ཀྱི་ཆེད་དུ་ཨ་ནི་འདི་ནང་ལོགས་ལ་སྐད་ཆ་བཤད་སྟངས་འཛིན་ཁྱོན་ནས་མེད་པ་དེ་འདྲས་ཡིན་པ་ར་ཅིག་ཡིན་ན་ཐབས་སྐྱོ་བོ་རེད། རེད་བ། ཐབས་སྐྱོ་བོ་རེད། ཨ་ནི་ང་ཚོའི་གི་ངོས་ནས་རྗེས་མ་མ་འོངས་པ་ལ་ལབ་རྒྱུ་ལེན་རྒྱུ་མང་པོ་ཡོང་སྲིད་ཀྱི་རེད། ཚོགས་པ་དེ་གི་མིང་ཐོག་ནས་དེ་འདྲས་ཡིན་དུས་ཙམ་པ་ལ་འདི་ཚོའི་གི་ཐོག་ལ་ཁྱེད་རང་ཚོ་ད་ལྟ་ནས་གཟབ་གཟབ་བྱེད་དགོས་རེད་བསམ་གྱི་འདུག་རེད་བ་ཡ། འདི་གཅིག་ཡིན། རེད་བ། ད། སྐད་ཆ་དང་པོ་ལིག་བྱེད་ས་དེ་འདི་ནས་བྱེད་ད། སྐད་ཆ་ད་ལྟ་བསྟན་འཛིན་ཡེ་ཤེས་ཀྱི་ཞལ་འདེབས་ཀྱི་པེ་ཤག་ཟ་ཤག་ལབ་ས་གི་སྐད་ཆ་བཤད་ས་གི་སྡིངས་ཆ་དེ་མ་སུ་རི་གི་འདི་X་group འདི་ཆགས་རེད་བ། ཡིན་ནས་ང་མ་སུ་རི་X་group ལ་ཅིག་དགྲ་སྡང་སྡང་བྱེད་དགོས་ཡ་གི་དེ་འདྲའི་གནད་དོན་མེད་ད། ཡིན་ནས་དེ་འདྲ་ཆགས་དུས་ཙམ་པ་ལ་ང་རང་ནམ་རྒྱུན་ཅིག་དངོས་གནས་ཁོ་རང་སློབ་ཟུར་དེ་ཚོ་གི་ཨ་ནི་ཕར་ཅིག་ཚོགས་པ་འདྲ་བོ་ཅིག་བཙུགས། ཨ་ནི་ཕར་སློབ་གྲྭ་ལ་ཕར་ཞལ་འདེབས་འདྲ་བོ་ཅིག་བརྒྱབ་མི་འདུག་ད་ཅིག་བྱེད་དུས་ལས་རྒྱུ་འབྲས་ལ་བརྩིས་ནས་རེད་བ་ཡ། འདི་ཅིག་ཡ་རབས་བཟང་སྤྱོད་ཀྱི་སྤྱོད་པ་ཅིག་རེད་བསམ་ནས་ང་ནམ་རྒྱུན་བསྔགས་བརྗོད་བྱེད་དགོས་ངེས་ཀྱི་མི་ཅིག་ཡིན་རེད་བ། ངས་ད་ཅི་དང་པོ་བཤད་པ་ནང་བཞིན་རེད། ད་ད་ལྟའི་རྩིས་གཞི་དེ་ལ་ང་རང་ཡིན་ནའི་ཨ་ཙི་ཡི་དེ་འདྲའི་གི་སྐད་ཆ་དེ་འདྲའི་འགྲོ་བསྡད་ནའི་མི་འདུག་ཡ། དེ་འདྲའི་ཅིག་བཤད་བཅུག་གི་ཡོད་ས་རེད་བ། སྟངས་འཛིན་ཁྱོན་ནས་ཡོད་ས་མ་རེད་བ་བསམ་ཡས་ཀྱི་གནད་དོན་ཅིག་ཆགས་སོང་ད། རེད་བ། འདི་གཅིག་བྱས། ད་བསྟན་འཛིན་ཡེ་ཤེས། བསྟན་འཛིན་ཡེ་ཤེས་ཀྱི་ཞལ་འདེབས་ཟེར། ད་འདི་དར་ནག་ཚོགས་པའི་གི་རེད་བ། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ངེད་ཀྱི་པར་སྦྱར་ནས། ཨ་ནི་བསྟན་འཛིན་ཡེ་ཤེས་ཁོ་གི་སྐད་ཆ་བཤད་རྒྱུ་འདི་ག་ལ་ངས་པར་སྦྱར། ཁོ་རང་གི་སྐད་ཆ་བཤད་རྒྱུ་འདི་ཡུ་ཊུབ་འདི་ག་ལ་ལོ་གཅིག་སྔོན་ནས་བཤད་རྒྱུ་འདི་ག་ལ་ངས་པར་སྦྱར་ཡོད་མ་རེད། ཡིན་ནའི་ཁོ་རང་གི་སྐད་ཆ་བཤད་ཤག་ད་ལྟ་བལ་ཡུལ་གྱི་ཅིག་ཡུ་ཊུབ་དེ་བཟོས་དེ་ངས་ཕོ་ལོ་ཝར་དེ་འདྲ་ཁོ་སུ་ཡིན་མེད་ང་ད་ལྟ་བར་དུ་མཐོང་ཡས་མ་མྱོང་ར་ཡ། ད་ལྟ་ཁོའི་སྐོར་ལ་ཞིབ་འཇུག་ཅིག་བྱེད་ཡོང་དུས་ཙམ་པ་ལ་ཁོ་བལ་ཡུལ་ལ་བསྡད་མཁན་ཅིག་དང་ཨ་ནི་སྤྱི་བཏང་གི་ཡུ་ཊུབ་སྒང་ནས་ཅིག་བཟོས་དགོས་པེ་ཤག་འདྲ་བོ་དེ་བཟོས་དགོས་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཡོད་བསྡད་མཁན་ཅིག་དང་ཨ་ནི་ཁོ་རང་ལ་ཅིག་སབ་སི་ཀ་རའི་བར་མང་པོ་དགོས་ཡོད་པ་འདྲ་བོ་ཅིག་དང་སབ་སི་ཀ་རའིབ་བྱེད་རོགས་བྱེད་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ནས་ག་བ་ག་ས་ལ་སློང་བསྡད་རྒྱུ་བི་ཌི་ཡོ་མང་པོ་ཅིག་མཐོང་ཡས་འདུག་རོ། དེ་འདྲ་ཡིན་དུས་ཙམ་པ་ལ་འདི་ཚོའི་རིགས་འདི་ཚོའི་གི་ཕྱོགས་གཅིག་ནས་དམིགས་ཡུལ་འདི་ག་རེ་ཡིན་མིན་ངས་ཧ་གོ་མེད། གཅིག་བྱས་ན་ཁོ་རང་ལ་སབ་སི་ཀ་རའི་བར་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་མང་པོ་ཅིག་བཤད་ཡོང་དུས་ཙམ་པ་ལ་བསྟན་འཛིན་ཡེ་ཤེས་ཁོ་རང་གིས་ལབ་པ་ནང་བཞིན་བསྟན་འཛིན་ཡེ་ཤེས་ཁྱོད་རང་ཚོ་ཚང་མས་ཀྱི་ཧ་གོ་གི་རེད། འདི་ཡིན་དུས་ཙམ་པ་ལ་མི་གཅིག་ཏེས་ཕོ་ལོ་ཝར་མང་པོ་ཡོད་རྒྱུ་དང་དེ་འདྲས་ལ་འཇུ་ཡས་དེ་སྤྱི་བཏང་གི་འཛམ་བུ་གླིང་ནང་ལོགས་ལ་ཨ་ནི་ཀོན་ཊོ་ཝར་སི་བཟོ་ཡས་ཕོ་ལོ་ཝར་མང་པོ་དང་དེ་འདྲས་མཉམ་དུ་ཀོན་ཊོ་ཝར་སི་བཟོས་ན་ཁོ་རང་ཚོ་ལ་ལྟ་མཁན་མང་པོ་རག་གི་ཡོད་དུས་ཨ་ནི་སབ་སི་ཀ་རའི་བར་རེ་ཏེས་ཅིག་འཕར་གི་རེད་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཅིག་ག་ལ་བཟོ་མཁན་མང་པོ་ཡོད་རེད། ཡིན་ནའི་ཁོ་རང་ཚོས་ཤེས་དེ་ངས་ཧ་གོ་མེད། ཡིན་ནའི་ཁོ་རང་གིས་ང་གཅིག་པོ་རེད་མི་འདུག་འདི་སྔོན་ལ། ཨ་ནི་ཅིག་བུ་མོ་དེ་འདྲས་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྐྱེ་དམན་ད་རིང་ཁ་སང་ ཅིག་Independent Women ལབ་ཀྱི་རེད་བ། སོ་སོ་མར་ཁུ་དང་བླངས་ཐོག་ནས་སོ་སོ་དོན་ནས་ཨ་ནི་སྐྱེས་པ་མེད་ན་ཡང་ཨ་ནི་འཚོ་བ་སྐྱེལ་ཐུབ་ཀྱི་ཡོད་ལབ་མཁན་དང་། ཨ་ནི་བུད་མེད་ཀྱི་ནུས་སྟོབས་སྒང་ལ་ཤུགས་ཆེན་པོ་བཀའ་མོལ་གནང་མཁན་དེ་འདྲས་ལ་ཨ་ནི། བུད་མེད་ཀྱི་ནུས་སྟོབས་སྒང་ལ་བཀའ་མོལ་གནང་མཁན་དེ་འདྲས་སྒང་ལ་ཨ་ནི་མོ་རང་ཡང་ཁོང་ཚོ་སྡུག་ཅག་རེད། བུ་མོ་གི་ད་ལྟ་ངོ་ཚ་ཡ་མི་འདུག་ལབ་ནས་སྡུག་རིང་ངན་ཚད་བཤད་བསྡད་མཁན་གྱི་མི་གཅིག་རེད་ཤག་རེད་བ། ཡ་བུད་མེད་ལ་ཞེ་དྲག་མ་བརྩི། ཁོ་རང་གི་བི་ཌི་ཡོ་ནང་ལོགས་ལ་ཨ་ནི་ག་རེ་འདུག་ལབ་ན། སྙིང་རྗེ་ཁོ་རང་དེ་སྐྱོ་བོ་འདྲ་བོ་ཅིག་ཡིན་ས་རེད། དཔལ་འབྱོར་མེད་མཁན་ཅིག་ད་རེད་ཤག་རེད་བ། ཡ་དཔལ་འབྱོར་ཞེ་དྲག་མེད་མཁན་ཅིག་གང་ཡིན་ཟེར་ན་ཁོ་རང་གི་སྐྱེ་དམན་གྱི་ཨ་ནི་འཁྲུངས་སྐར་ལ་ཨ་ནི་ད་ངའི་གི་དཀར་རོ་མང་པོ་སྤྲད་ཡ་མེད། ག་རེ་དགོས་ཅིག་སྤྲད་ཡ་མེད་ལབ་ནས་ཀེག་ཅིག་ཉོ་མ་ཐུབ་མཁན་ཅིག་ཕལ་ཆེར་ཕལ་ཆེར་འདྲ་བོ་ཅིག་མཐོང་གི་འདུག་ག་ཅི་ལབ་ན་ཁོ་ཡི་གཞས་ཅིག་བཏང་བཞག་གི་འདུག་རོ་ཡ། སྐྱེ་དམན་གྱི་འཁྲུངས་སྐར་རེད། འདི་བྱེད་དུས་ང་གཞས་བཏང་གི་ཡིན། རོ། ཨ་ནི་ཀེག་དང་དེ་འདྲའི་གང་དགོས་ཅིག་མི་འདུག་འདི་ཡིན་དུས་ཙམ་པ་ལ་ཁོ་རང་ཏོག་ཙམ་ཅིག་གི་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཡོད་དེ་སྐྱོ་འདྲ་བོ་ཅིག་ཡིན་ས་རེད། ད་དཔལ་འབྱོར་ཞེ་དྲག་མེད་སྐྱོ་འདྲ་བོ་ཅིག་བྱས། ཨ་ནི་ཅིག་ཡུ་ཊུབ་ནས་ཏོག་ཙམ་ཅིག་བཟོ་དགོས་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཅིག་ཡོད་ས་རེད། ད་ཁོ་རང་ལ་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་ཁོའི་གི་བཤད་བཞག་པ་འདི་ལ་དར་ནག་ཚོགས་པའི་གི་བེད་སྤྱོད་བྱས་ནས་མང་པོ་བྱས་རེད། ད་དངོས་ཡོད་གནས་སྟངས་འདི་ག་རེད། མི་110ལྟ་གི་འདུག་བ། རོ། ཨ་ནི་དངོས་ཡོད་གནས་སྟངས་འདི་ག་རེ་རེད་ལབ་ན། ད་ངས་ཁྱོད་རང་ཚོ་ལ་སྟོན་གྱི་ཡིན་ད། རོ། དངོས་ཡོད་གནས་སྟངས་འདི་བལ་ཡུལ་ལ་མེ་ཤོར་ཤག་རོ། བལ་ཡུལ་ལ་མེ་ཤོར་ཤག་ཚོང་ཁང་། སྙིང་རྗེ་ཨ་ཅག་ཅིག་གི་ཚོང་ད་བེད་ཁོ་རང་བརྒྱ་ཆ་མ་སོང་ན་བརྒྱ་ཆ་80་90དེ་བེད་ཁོ་རང་མེ་ཚིག་ཚར་ཤག་འབུམ་མང་པོ་གི་སྐད་ཆ་བཤད་ཀྱི་འདུག་རོ། འབུམ་མང་པོ་གི་ཨ་ནི་གྱོང་རག་ཤག་ཨ་ནི་ཕ་ཡུལ་གྱི་ཆ་ནས་ཁོ་རང་སྟོད་པ་ངོ་ཅོག་ཅིག་སྟོད་ངོ་ཅོག་ཅིག་ཡིན་ས་རེད། སྟོད་པ་ཡིན་ན་དབུས་གཙང་ངོ་ཅོག་རེད་ཤག་ཕ་ཡུལ་གྱི་ཆ་ནས་དབུས་གཙང་བྱས། ཨ་ནི་དེ་ལ་ད་དབུས་གཙང་གི་ཨ་ནི་སྟོད་པ་དང་དེ་འདྲས་ཀྱི་ད་ང་ཚོ་དེ་ལ་མི་མང་པོ་ཡོད་རེད་བ། དེ་འདྲས་བྱས་ནས་ད་ང་རང་ཚོ་གི་མི་གཅིག་ཨེ་འདྲས་ཆགས་དུས་ཙམ་པ་ལ་ད་དང་པོ་དེ་ལ་ཨ་ནི་སོ་སོའི་གི་མི་དེ་ལ་སོ་སོའི་གི་ཨ་ནི་རོགས་རམ་བྱེད་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད་བ། འདི་ཡིན་དུས་ཙམ་པ་ཊོ་རོན་ཊོ་གི་མི་མང་མང་པོ་ཅིག་གིས་ཨ་ནི་དམིགས་བསལ་གྱི་རོ་དབུས་གཙང་ཁོངས་སྟོད་པ་ཁོངས་ཀྱི་ཨ་ནི་མི་དེ་ཚོས་ཀྱི་དང་བླངས་བྱས་ནས་དཔལ་འབྱོར་འདུ་འགོད་ཅིག་བྱེད་ཡས་ཀྱི་ཐབས་ཤེས་བྱས་ཤག་རོ། དཔལ་འབྱོར་འདུ་འགོད་བྱེད་ཡས་ཀྱི་ཐབས་ཤེས་བྱས་ཤག་དཔལ་འབྱོར་འདུ་འགོད་བྱེད་ཡས་ཀྱི་ཐབས་ཤེས་ཅིག་བྱེད་དུས་ཙམ་པ་ལ་ད་ག་རེ་བྱེད་རེད། བསྟན་འཛིན་ཡེ་ཤེས། ཁ་སང་ཡི་གེ་ལ་མི་ཅིག་ད་འདི་ལབ་མཁན་དེ་བུ་ཆུང་ལྕགས་ལོ་རེད། རོ། བུ་ཆུང་ལྕགས་ལོ། བུ་ཆུང་ལྕགས་ལོ་གིས་ག་རེ་ལབ་རེད། འཛོམས་ས་ཀེ་ཧྥེ་གི་སྦྱིན་བདག་བུ་ཆུང་ལྕགས་ལོ་རོ། ཨ་ནི་ཁོ་རང་སྤྱི་བཏང་གི་ཞབས་ཕྱི་ཞུས་བསྡད་མཁན་ཅིག་དང་ཞལ་འདེབས་རྒྱག་བསྡད་མཁན་འདྲ་བོ་ཅིག་བྱས་མང་པོ་ཅིག་ད་སྤྱི་ཚོགས་ཀྱི་ལས་ཀ་དེ་འདྲའི་སྒང་ལ་ཕ་ཡུལ་གཅིག་པ་དང་དེ་འདྲའི་སྒང་ལ་ཞལ་འདེབས་རྒྱག་བསྡད་མཁན་དང་རོགས་པ་བྱེད་བསྡད་མཁན་དང་དེ་འདྲ་རེད་ཁོ་རང་རོ་ཡ། དེ་ཡིན་དུས་བུ་ཆུང་ལྕགས་ལོ་ང་འཆམ་པོ་ཡོད་དུས་ཙམ་པ་ལ་བུ་ཆུང་ལྕགས་ལོ་གིས་ང་ལ་ག་རེ་ལབ་རེད། བསྟན་འཛིན་ཡེ་ཤེས་སྐུ་མཁྱེན། ཁ་སང་བལ་ཡུལ་ལ་མེ་ཅིག་ཚིག་ཤག་མེ་ཚིག་དུས་ཙམ་པ་ལ་སྙིང་རྗེ་ད་ཚང་མ་འདྲ་བོ་ཅིག་ཅིག་གནས་སྟངས་སྐྱོ་བོ་འདྲ་བོ་ཅིག་ཆགས་ཤག་ག་ཅི་ལབ་ན་ཡོད་སྐྱོ་ཚང་མ་ད་མ་རྩ་མང་པོ་ཅིག་རྡིབ་ཤག་མེ་ཤོར་ནས་མེ་སྐྱོན་བྱས་ནས་རོ། ཨ་ནི་ཅ་ལག་དེ་མ་སོང་ན་བརྒྱ་ཆ་90་80ཅིག་ཚིག་ཤག་འདི་ཡིན་དུས་འབུམ་མང་པོ་གི་གྱོང་རག་ཤག་ད་ང་དེ་ལ་སྐུ་མཁྱེན་ཞལ་འདེབས་ཅིག་བསྡུ་གི་ཡོད་ལབ་སོང་། ཨོ་ཡིན་ད་ཡིན་ལབ་ངས། སྒོར་མོ་50ཅིག་མར་བཏོན། སྤྲད་ཡིན། ཊོ་རོན་ཊོ་ནང་ལོགས་ལ་ཞལ་འདེབས་དང་པོ་རྒྱག་མཁན་དང་ཤོས་རྒྱག་མཁན་དེ་བསྟན་འཛིན་ཡེ་ཤེས། རོ། ཨོ་ཡིན་ད་ཡིན། བོད་པ་ཅིག་ལ་དཀའ་ངལ་འཕྲད་ན་ཡིན་ད་ཡིན་ལབ་ནས་ང་རང་རང་གི་སྒོར་མོ་50། ད་ངས་འདི་ད་ལྟ་བྱས་ནས་ལིསྟ་ནང་བཏོན་ཡོང་དགོས་རེད་ད། ངའི་མིང་འདི། ང་རང་རང་གི་སྒོར་མོ་50ཅིག་ཞལ་འདེབས་རྒྱག་ཡིན་རོ། ཨ་ནི། ཨོ་ཐུགས་རྗེ་ཆེ་ལབ་ཟེར་རོ། ཨ་ནི་ཡིན་ནས་བསྟན་འཛིན་སྐུ་མཁྱེན་ཁྱེད་འདི་ངོ་དེབ་སྒང་ལ་ཅིག་བཞག་པ་ར་ཅིག་ཡིན་ན། ཁྱོད་རང་ངོ་དེབ་སྒང་ལ་ཅིག་བཞག་རོགས་གྱིས། ཨ་ནི་པེ་ཤག་འདི་འཛོམས་ས་ཀེ་ཧྥེ་ལ་སྤྲད་རོགས་གྱིས། རོ། འདི་འཛོམས་ས་ཀེ་ཧྥེ་ལ་པེ་ཤག་འདི་སྤྲད་རོགས་གྱིས། ད་འདི་མི་འདི་གིས་ད་ག་རང་བཤད་ཡོད་རེད་ད། གོ་དོ། ག་རེ་ཡིན་ནའི་མིན་ནའི་མི་དཀའ་ངལ་འཕྲད་མཁན་དེ་ག་འདྲས་ཆགས་སོང་དངོས་དཀའ་ངལ་འདུག་ཨེ། ང་ད་ཕེ་སི་བུག་ནང་བླུག་གི་ཡིན་ད། འཛོམས་ས་ཀེ་ཧྥེ་རྡ་རམ་ས། འདི་ལྟ། ཁོ་རང་མི་དཀའ་ངལ་འཕྲད་ཀྱི་ཡོད་ལ། ད་ཆོག་མཆན་དེ་དཀའ་ངལ་ཆོག་མཆན་ཅི་མ་ལེན། འཛོམས་ས་ཀེ་ཧྥེ་ལ། འཛོམས་ས་ཀེ་ཧྥེ་ག་རེ། འཛོམས་ས་ཀེ་ཧྥེ་རེད། འཛོམས་ས་ཀེ་ཧྥེ་རྡ་རམ་ས་ལ་ལ་ཡོད་རེད། ལྡི་ལི་ལ་ཡོད་རེད། བལ་ཡུལ་ལ་ཡོད་རེད། ད་ཕྱི་རྒྱལ་ལ་ཡོད་ཀྱི་རེད། འདི་ལ་འཛོམས་ས་ཀེ་ཧྥེ་གཅིག་པོ་བྲིས་ཡོད། ཌོ་ནེ་ཤན་དེ་ལ་སྐྱེལ་རོགས་བྱེད་ལ་ནི། འོན་ཏེ། ངེད་ཀྱི་ངོ་དེབ་ནང་ལོགས་ལ་ཁོ་ཡིས་བཞག་ནས་འཛོམས་ས་ཀེ་ཧྥེ་ལ་ཨ་ནི་ཞལ་འདེབས་རྒྱག་རོགས་གྱིས་ལབ་ནས་མི་འདུག་ད་ང་ཊོ་རོན་ཊོ་ལ་བསྡད་ཀྱི་ཡོད་རེད་བ། ངས་འདི་ནས་ཞལ་འདེབས་ཅིག་སློང་གི་ཡོད་རེད་བ། ཞལ་འདེབས་ཅིག་ཞལ་འདེབས་འདི་པེ་ཤག་དམར་ཏོག་ཅིག་ངའི་ལག་པ་འཆང་ཡོད་མ་རེད། ང་ནམ་རྒྱུན་ནས་ཞལ་འདེབས་སློང་མཁན་མང་པོ་ཊོ་རོན་ཊོ་ལ་ཡོད་མཁན་ཡིན་ན་ཧ་གོ་གི་རེད། མང་ཆེ་གིས་ང་ཧ་གོ་གི་རེད། ཞལ་འདེབས་སློང་རོགས་བྱེད་ལབ་པ་ར་བྱས་ན་མེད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 ། ཞལ་འདེབས་སློང་གི་མེད་ད། ང་རང་རང་གིས་ད་གཅིག་གཉིས་ཅིག་ཧ་གོ། རྩད་གཅོད་ཡག་པོ་བྱེད། དངོས་གནས་ཁོ་རང་བདེན་པ་རེད་འདུག་བསམ་ན་ང་རང་རང་གི་པེ་ཤག་ལེན་ནས་ངེད་ཀྱི་ཞལ་འདེབས་དེ་ཞལ་འདེབས་ཨེ་འདྲ་བསྡུ་ཡས་ཀྱི་ལས་འགུལ་དེ་འདྲ་ གཅིག་གཉིས་ཅིག་བརྩམས་ཡོད་རེད། འདི་ཡས་ངས་ཁྱེད་རང་ལ་ཕྱི་གསལ་ནང་གསལ་བྱས་ནས་ཚང་མ་པེ་ཤག་ག་བ་ལ་འགྲོ་ཡོད་མེད། ག་འདྲས་འགྲོ་ཡོད་མེད། འཛིན་དང་བཅས་པ་ངེད་ཀྱིས་ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བཏོན་བསྡད་རེད་བ། ད་ངེད་ཀྱིས་ད་རིང་འདི་ལ་བུ་ཆུང་ང་ལ་ང་ཞལ་འདེབས་བསྡུ་གི་ཡོད། སྐུ་མཁྱེན། ཨ་ནི་ཞལ་འདེབས་ཅིག་སྤྲད་རོགས་བྱེད་ལབ་དུས་ངས་སྒོར་མོ་50ཅིག་སྤྲད་ཡིན། དང་ཤོས་རེད། ད་ཊོ་རོན་ཊོ་ལ་མི་དང་ཤོས་གོ་བ་དང་ལམ་སང་ངས་སྒོར་མོ་50ཅིག་བཏོན་སྤྲད་ཡིན། རེད་བ། འདི་པེ་ཤག་འདི་སྒོར་མོ་50ལབ་དུས་ཙམ་པ་ལ་ད་ག་སེ་ཡང་དྲང་པོ་ལབ་དགོས། མི་གཅིག་གིས་ལས་ཀ་བྱེད་པ་ར་ཅིག་ཡིན་ན་ཆུ་ཚོད་གཉིས་གསུམ་ལས་ཀ་བྱེད་དགོས་རེད་ད། རེད་བ། ཨ་ནི་སྒོར་མོ་50ཅིག་ང་རང་གི་རྩིས་གཞི་འདི་ངས་སྤྲད་ཡིན། འདི་སྤྲད་པ་ད་བུ་ཆུང་གིས་ཨ་ནི་འདི་གཅིག་ངོ་དེབ་སྒང་ལ་ཁྱབ་བསྒྲགས་ཅིག་བྱེད་རོགས་བྱེད་ད་ཟེར། འགྲིག་གི་རེད། ཡིན་ད་ཡིན། མི་དངོས་གནས་ཁོ་རང་མི་སྒེར་ལ་མེ་ཤོར་འབུམ་མང་པོ་གྱོང་རག་བྱེད་དུས་ཙམ་པ་ལ་ང་རང་ཚོ་བོད་པ་བོད་པ་གཅིག་ལ་དཀའ་ངལ་འཕྲད་དུས་བོད་པ་གཅིག་གིས་རོགས་པ་བྱེད་ཡ་དེ་གལ་ཆེན་པོ་རེད་བ། ང་ཚོ་འདི་འགན་ཆགས་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ང་བོད་པ་གཅིག་ཡིན་པའི་ཆ་ནས་ངའི་འགན་ཡོད་པའི་ཆ་ནས་ངེད་ཀྱིས་ཞལ་འདེབས་ཅིག་གནང་ན། ཨ་ནི་བུ་ཆུང་ལ་འཛོམས་ས་སྐྱེ་འཕེལ་ལ་ཁོ་རང་གིས་དེ་འཛོམས་ས་སྐྱེ་འཕེལ་ལ་སྤྲད་རོགས་བྱེད་ལབ་དང་། ངས་འཛོམས་ས་སྐྱེ་འཕེལ་གྱི་སྦྱིན་བདག་བུ་ཆུང་ལ་སྤྲད་རོགས་བྱེད། རེད་བ། ཞལ་འདེབས་འདི་ཁོས་བསྡུ་གི་ཡོད་རེད་ལབ་ནས་རེད་བ། ངས་འོ་འདི་ངོ་དེབ་སྒང་ལ་བཞག་ཡོད་རེད། འདི་ལབ་དུས་ཙམ་པ་ལ་སྐད་ཆ་གཙང་མ་ཆགས་སོང་ད། ང་ལ་པེ་ཤག་འབྲེལ་བ་མེད་པ་ད། རེད་བ། ཤར་རྒྱག་བུ་ཆུང་དང་མཉམ་དུ། ད་འདི་ནས་མི་མང་པོ་ཅིག་གིས་ཧ་གོ་ནས་ཨ་ལས་དཀའ་ངལ་བྱུང་འདུག་དངོས་གནས་ཁོ་རང་ངེད་ཀྱི་ངོ་དེབ་འདི་དར་ཁྱབ་ཆེན་པོ་རེད། རེད་བ། མི་མང་པོ་ཅིག་གིས་ཧ་གོ་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་ངོ་དེབ་འདི་ནས་མི་མང་པོ་ཅིག་གིས་ཧ་གོ་ནས། ཨ་ཅག་མོ་རང་ལ་ད་ཁྱོན་བསྡོམས་ནས། རེད་བ། ཁོས་ག་རེ་བཤད་མིན་ལ་མ་ལྟོས་པ་བྱས་རེད་བ། ཁྱོན་བསྡོམས་ནས་ཁེ་ན་ཌ་གི་ཌོ་ལར་4090 པེ་ཤག་རག་ཡོད་རེད། འདི་རག་རྒྱུ་འདི་བུ་ཆུང་ལ་རག་རེད་ད། པེ་ཤག་བསྡུ་མཁན་འདི་བུ་ཆུང་རེད་བ། འདི་ཡིན་དུས་ཙམ་པ་ལ་འཛོམས་ས་སྐྱེ་འཕེལ་གྱི་སྦྱིན་བདག་ལ་སྒོར་མོ་4090ཐམ་པ་རག་ཡོད་རེད། ད་འདི་བལ་ཡུལ་སྒོར་མོ་ལ་མར་བསྒྱུར་རེད། བལ་ཡུལ་ལ་མར་བཏང་། བལ་ཡུལ་སྒོར་མོ་ལ་མར་བསྒྱུར་ཡོང་དུས་ཙམ་པ་ལ་བལ་ཡུལ་སྒོར་མོ་3,994,300རག་རེད། འདི་རག་པ་འདི་ཨ་ཅག་མོ་རང་གིས་མཚན་རྟགས་བརྒྱབ་ཡོད་རེད། ང་ལ་འདི་ག་ཅིག་བྱུང་སོང་ལབ་ནས་འདི་ངས་ད་ལྟ་ཕུལ་ཆོག་ཅེས་ར། ད་འདིར་ད་ཞལ་འདེབས་རྒྱག་མཁན་གྱི་མིང་། ཞལ་འདེབས་ག་ཚོད་གནང་ཡོད་མེད། ད་དེ་མི་དེ་ཚོ་གི་མིང་དེ་ཚོ་རེད་ར། ཨ་ཅག་མོ་རང་གི་མཚན་རྟགས་འདི་ག་བ་རྒྱག་ཡོད་རེད། དེ་རྒྱག་ཡོད་རེད་དེ། དེ་འདུག་ཨ། ཚེ་བརྟན་སྒྲོལ་མ་ཡིན་ས་རེད། ཚེ་བརྟན་སྒྲོལ་མ། ག་རེ་བྲིས་ཡོད་རེད་ལབ་ན། བལ་ཡུལ་སྒོར་མོ་394,300ཐམ་པ། ཁང་གསར་དཀར་པོའི་ཨ་ནི་ག་རེ་ཅི་གི་ནང་ལོགས་ལ་བྱུང་སོང་ལབ་ནས་རེད་བ། དོན་དག་རྡོག་རྡོག་ཨ་ཅག་མོ་རང་གིས་དེ་ལ་མཚན་རྟགས་རྒྱག་ཡོད་རེད་དེ། མཐོང་གི་འདུག་ཨ། མཚན་རྟགས་རྒྱག་ཡོད་རེད། ད་ཞལ་འདེབས་གནང་མཁན་དེ་ཚོ་འདི་རེད་ད། ལྷག་དཀར་ལ་རྒན་གོག་དེ་ཚོས་ཀྱི་པེ་ཤག་བསྡུས་རེད་བ། ད་འདི་ནང་ནས་ངེད་ཀྱིས་ད་ཅི་ལབ་པ་ནང་བཞིན་རེད། པེ་ཤག་འདི་ནང་ལ་ཡང་གུ་རུབ་གཞན་པ་གིས་བསྡུས་ཡོད་རེད། ད་འདི་ནང་བཞིན། Donation from fire victim in Nepal ཚེ་བརྟན་སྒྲོལ་མ་དང་། ཚེ་དབང་རྡོ་རྗེ། Donation collected by བུ་ཆུང་ལྕགས་ལོ་དེ། པེ་ཤག་བསྡུ་མཁན་སུ་རེད། བུ་ཆུང་ལྕགས་ལོ། བུ་ཆུང་ལྕགས་ལོ་གིས་པེ་ཤག་བསྡུས་རེད། སྒོར་མོ་ག་ཚོད་རག་རེད། 4090ཐམ་པ་ཏག་ཏག་རག་ཡོད་རེད། འདི་རག་པ་ནང་ནས་འདི་ནས་མར་ད་ངའི་མིང་ག་བ་འདུག་ལྟ། བསྟན་འཛིན་ཡེ་ཤེས། བསྟན་འཛིན་ཡེ་ཤེས་དེ། ནམ་བར་དྲུག་པ་འདི། ཁྱེད་རང་ཚོ་དེ་མཐོང་གི་ཡོད་ན་བསྟན་འཛིན་ཡེ་ཤེས་འདུག་ཨ། སྒོར་མོ་50། འཛོམས་ས་སྐྱེ་འཕེལ་དང་ཕྲེན་ཌི་ཀ་སི་ཊོ་མར་རོ། ངེད་ཀྱིས་དོན་དག་རྡོག་རྡོག་འདི་ག་སྤྲད། ད་ཨ་ཅག་མོ་རང་ལ་སྒོར་མོ་4000། ཁེ་ན་ཌ་ཌོ་ལར་4090ཐམ་པ་རག་ཡོད་རོ། འདི་རག་དུས་ཙམ་པ་ལ་ད་འདི་རག་ནས་ཨ་ཅག་ཁོ་རང་གིས་བྱུང་སོང་། མི་སྒེར་ལ་པེ་ཤག་ག་ཚོད་བྱུང་ཡོད་མེད་འདི་བྱུང་སོང་ལབ་ནས་རོ། ཨ་ཅག་མོ་རང་གིས་མཚན་རྟགས་བརྒྱབ་ཡོད་རེད་ད། དོན་དག་རྡོག་རྡོག་འདི་རེད་ད། རོ། ད་འདི་བྱུང་འཛིན་འདི་རེད་ད། རོ། ད་འདི་བྱུང་འཛིན་འདི་ངེད་ཀྱིས་ད་ར་ཞོགས་ཀས། ཨ་ཙི་དེ་འདྲས་ཅིག་ཁ་སང་ནས་འགྲོ་བསྡད་ཡོད་ཟེར། ང་སྤུན་ཀྱག་དེ་ཚོ་གིས་ལབ་ཡོང་དུས་ཙམ་པ་ལ་ཨ་ཙི་ད། ངེད་ཀྱིས་ལོ་གཅིག་སྔོན་ནས། ཨ་ཅག་འདི་གིས། ཨ་ནི། ཨ་ཅག་འདི་ལ་གནོན་ཤུགས་ཏོག་ཙམ་སླེབས་ཡོད། གང་ཡིན་ཟེར་ན་བསྟན་འཛིན་ཡེ་ཤེས་ཀྱི་ངོ་དེབ་སྒང་ལ་ག་རེ་བྱས་ནས་བཀྲམ་རེད། ཁོས་ཁང་པ་མེ་ཤོར་ནས་ཞལ་འདེབས་སློང་བ་ར་བྱས་ནས་བསྟན་འཛིན་ཡེ་ཤེས་ཀྱི་ངོ་དེབ་སྒང་ལ་ག་ཅིག་བཀྲམ་རེད། གང་ཡིན་ཟེར་ན་ཁ་ཐུག་བཤད་དགོས་སྐད་ཆ། གཅིག་ཨ་ཅག་དང་ཨ་ཅག་གི་ཉེ་འཁོར་དེ་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་རེད། རོ། འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་ཞལ་འདེབས་སློང་ན་མ་འགྲིག་པ་འདྲ་བོ་ཅིག་དང་རྣམ་འགྱུར་ཅིག་སྟོན་ནས་ཨ་ཅག་མོ་རང་ལ་སྐད་ཆ་ཅིག་བཤད་རེད། འདི་ཡིན་དུས་ཙམ་པ་ཨ་ཅག་མོ་རང་ཡིན་ནའི་ཨ་ནི་ཅིག་ངས་ལབ་མེད་ལབ་ཡ་དང་འདི་ཚོ་སྐད་ཆ་འདི་ཚོ་ཏག་ཏག་བསྡད་ཀྱི་འདུག་ད། ངེད་ཀྱིས་ནི་ཁོ་ལ་ལབ་མེད། རོ། ང་ནི་ཁོ་རྩ་ནས་སྒོར་མོ་གཅིག་རག་མ་སོང་ལབ་ཡ་འདི་ཨ་ཅག་མོ་རང་གི་གནད་དོན་དེ་འདྲ་ཅིག་ཆགས་ཡོད་རེད། ཡིན་ནའི་འདི་ཆབ་སྲིད་ལ་བསྒྱུར་ཡོད་རེད་ད། རོ། འདི་ཡིན་དུས་ཙམ་པ་ལ་ད་གནད་དོན་མ་ཡིན་པ་ཅིག་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཨ་ནི་ཅིག་ད་དངོས་གནས་ཁོ་རང་དེ་འདྲ་འདྲ་བོ་ཅིག་བཤད་ཡོང་དུས་ཙམ་པ་ལ་ང་ནི་སྙིང་རྗེ་སོང་། ལོ་གཅིག་སྔོན་གྱི་སྐད་ཆ་རེད། ངས་ཡ་མེད་བཏང་བཞག་ཤེས། ང་ལ་དེ་ལོ་གཅིག་སྔོན་ནས་ཨ་ནི་ཨེ་འདྲ་ཅིག་ཨ་ཅག་དེ་གིས་དེ་འདྲ་འདྲ་བོ་ཅིག་བཤད་བཞག་ལབ་ནས་ལབ་མཁན་འདྲ་བོ་ཅིག་བྱུང་སོང་། རོ། དེ་འདྲས་ཅིག་གི་བི་ཌི་ཡོ། ཁོའི་བི་ཌི་ཡོ་དེ་ལོ་གཅིག་སྔོན་བཟོས་ཡོད། དེ་ཡིན་དུས་ཙམ་པ་ལ་ངས་ཁོའི་ཡུ་ཊུབ་དེ་ག་ཅི་ནས་བཏོན་གྱི་མེད་ལབ་ན། ག་ཅི་ནས། རོ། ངས་ཁོའི་གི་ཡུ་ཊུབ་དེ་ཁྱབ་བསྒྲགས་བྱེད་དར་ཁྱབ་ཆེན་པོ་བཟོས་ཡོད་རེད། གང་ཡིན་ཟེར་ན་ཁོ་ཡང་སྤྱི་ཚོགས་ནང་ལོགས་ལ་མ་རུང་བ་ཅིག་ཆགས་པ་ར་ཅིག་ཡིན་ན། ཁོ་ཡང་ཅིག་མི་ལྟ་མཁན་མང་པོ་རག་གི་འདུག་བསམ། ཡང་དེ་འདྲས་མང་པོ་བཤད་དགོས་ས་རེད་བསམ་ཡ་འདྲ་བོ་དང་། དེ་འདྲས་བྱས་ནས་ངས་ཁོའི་ཡུ་ཊུབ་དེ་བཏོན་གྱི་མེད། ཁོ་རང་བལ་ཡུལ་ནས་རེད་ཤག་རོ་ཡ། ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ལག་པ་འཆང་མ་འཆང་། ད་དོན་དག་རྡོག་རྡོག་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད། ཁུངས་སྐྱེལ་མེད་པ། ལུག་གི་ཤིབ་མེན་ཊ་ལི་ཊི་ལབ་ཀྱི་རེད་བ། ལུག་མ་བཟོ་ན་འབུ་གྲོག་མ་དང་མ་བཟོ་ན་མགོ་ག་པར་ཁྲིད་ན་འོང་དེ་འགྲོ་བསྡད་མཁན་དེ། ལུག་དང་མ་བཟོ་ན་ལུག་གི་ཅིག་འདི་ཡོད་མཁན། ལྟ་བ་ཡོད་མཁན་ལབ་དགོས་རེད། མགོ་དེ་ག་པར་ཁྲིད་ན་འོང་དེ་འགྲོ་བསྡད་མཁན། སོ་སོ་ངོས་ཕྱོགས་ནས་ཞིབ་འཇུག་བྱེད་མ་བྱེད། སོ་སོ་ངོས་ཕྱོགས་ནས་ཁྱོན་ནས་མགོ་མ་ཚོས་མཁན། དེ་འདྲས་ཀྱི་སྤྱི་ཚོགས་ཅིག་ཤུགས་ཆེན་པོ་ཅིག་ཆགས་ཡོད་རེད། རྨོངས་པའི་སྤྱི་ཚོགས་ཅིག་འདི་ཡིན་དུས་ཙམ་པ་ལ་ད་ཁོ་རང་འདྲ་བོ་ཅིག་ཡིན་ན། ད་ངས་འགྲེལ་བཤད་རྒྱག་ཚར་བའི་རྗེས་ལ་ཁྱོད་རང་ཚོ་གིས་ཁོ་ག་རེ་འདྲ་བོ་ཅིག་མཐོང་ས་རེད། མི་ཆོ་མེད་རྒྱུ། ཞིབ་འཇུག་ཅི་ཡང་མ་བྱས་ནས་བཤད་བསྡད་མཁན། སྤྱི་ཚོགས་ནང་ལོགས་ལ་མི་ནག་པོ་བཟོས་དགོས། ཡིན་ནའི་ཁོ་རང་ག་རེ་མགོ་ཚོས་ཀྱི་ཡོད་མ་རེད་ལབ་ན། ཉེ་བའི་ཆར་ལ། རོ། མ་ཉེས་ཁ་གཡོག་བྱེད་ཡ་དང་གཅིག་ཡིན་པ་དེ་མིན་པ་བཟོ་ཡ་དང་གཉིས། འདུ་འཛི་གི་རིགས་ལ། ངེད་ཀྱིས་སྣབས་སུ་ཡག་པོ་ཅིག་སྤེལ་ཡོད་རེད་བ། ཡིན་ནའི་ཡང་ཁོ་རང་འདིའི་ནང་ལོགས་ལ་ཚུད་ཡས་ཡིན་ས་རེད། ཡུ་ཊུབ་ལ་པེ་ཤ་ཁྱོན་ནས་བཟོས་མ་མྱོང་ཡ་ཅིག་རེད་བ། གྲོགས་པོ། ད་ངའི་ཁ་ཐུག་ཡིན་ད་རེད་བ། ང་བོད་པ་ལ་ཕར་ཚུར་དགྲ་བྱེད་དགོས་ཡ་དེ་འདྲ་མེད། ང་ཚུར་བཙུགས་གུ་མ་བཞག་ན་ངས་ཕར་བཙུགས་གུ་བཞག་གི་མ་རེད་ད། འདི་ངེད་ཀྱི་རེད་བ། ང་ལ་དངོས་གནས་ཁོ་ར་གཞི་མེད་སྐྱོན་བརྗོད་བྱེད་བསྡད་མཁན་དང་། སྒེར་ལ་གནད་དོན་བཟོས་བསྡད་མཁན་དང་དེ་འདྲ་ཡིན་ན་རེད་བ། ངས་དཀོན་མཆོག་དཔང་སུ་མདུན་ལ་བཞག་ནས་ང་ཕར་བསྙད་བརྐོ་ག་འགྲོ་གི་མེད་ད་སུ་བཅས་ལ། རེད་བ། ངེད་ཀྱི་ཕར་མི་སྒེར་གྱི་མི་ཚེ་ནང་ལོགས་ལ་དྲུད་ནས་རྙོག་དྲ་བཟོ་ག་སུ་བཅས་ལ་འགྲོ་གི་མེད་ད། རེད་བ། ཡིན་ནའི་ང་ཚུར་བཞག་ན་ང་མི་ཉམ་ཆུང་སྤྱོད་པ་ཡག་པོ། བཟོད་པ་སྒོམ་བསྡད་མཁན་དེ་འདྲ་རྩ་བ་ཉིད་ནས་མེད་ད། རེད་བ། ཚུར་བསྙད་བརྐོ་ནས་ཚུར་ལ་ཡོད་དོ། ཚུར་གནང་ག་མ་བརྩིས་ན་ཕར་ཚེས་པ་1བརྩི་གི་མ་རེད་ད། རེད་བ། ཡིན་ནའི་མི་ཁ་བཙུམ་བསྡད་དུས་ཙམ་པ་ལ་བསྡད་བཅུག་ན་ཡག་པོ་ཡོད་རེད། རེད་བ། དངོས་གནས་ཁོ་རང་བསྟན་འཛིན་ཡེ་ཤེས་ལ་སྤྱོད་པ་གཉིས་ཡོད། སྤྱོད་པ་གཅིག་དེ་ཉེ་བའི་ཆར་ལ་སོ་སོ་ལོ་ཡར་སླེབས་ཡོང་དུས་ཙམ་པ་ལ། རེད་བ། ཨོ་སྤྱི་པའི་གི་འགན་འཁྱེར་དགོས་འདུག་བསམ་བསམ་དང་། ཡ་རབས་བཟང་སྤྱོད་དང་དེ་འདྲའི་སྒང་ལ་སློབ་སྦྱོང་བྱེད་དགོས་འདུག་བསམ་བསམ་འདྲ་བོ་དང་། དངོས་གནས་ཁོ་རང་ཅིག་བོད་སྤྱི་པ་དང་རྩ་དོན་དང་འདུ་འཛོམས་གལ་ཆེན་པོ་རེད། རེད་བ། ཨ་ནི་སོ་སོ་བསྡད་པ་ར་བྱས་ན་ཆུ་འགྲོ་ན་ཟམ་པ་བསྡད་ངེས་རེད་བསམ་ནས་འདུ་འཛོམས་ཀྱི་ཀླད་པ་ནང་ལོགས་ལ་ང་རང་སྤྱོད་པ་དེ་ཚུར་བླུགས་ནས། རེད་བ། གཞན་པ་བསྟན་འཛིན་ཡེ་ཤེས་ཀྱིས་ཨ་ནི་ད་ཆུང་ཆུང་སྒང་ནས་ངོ་ཤེས་མཁན། དགོན་པ་ནང་ལ་ངོ་ཤེས་མཁན། འདུ་འཛོམས་ལ་སྐད་ཆ་དྲིས་དང་། བསྟན་འཛིན་ཡེ་ཤེས་ད་ལྟ་ཁྱོད་རང་ཚོ་མཐོང་བསྡད་ཡ་བསྟན་འཛིན་ཡེ་ཤེས་དེ་མ་རེད་ད། ང་སྤྱོད་པ་ཚུར་སློག་ན་རེད་བ། ང་ཕར་100བྱེད་དགོས་ངེས་དེ་ཡིན་ད། ཚུར་གཅིག་བྱེད་ན་ཕར་100བྱེད་དགོས་ངེས་དེ། རེད་བ། དངོས་གནས་ཁོ་རང་འདི་དུས་ཙམ་པ་ལ་ངས་ལས་རྒྱུ་འབྲས་དང་ཚང་མ་ངས་ཟུར་ལ་བཞག་གི་རེད་ད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་འདུ་འཛོམས་རིགས་འདི་ཚོ་ལ་གཟབ་གཟབ་བྱེད་རོགས་བྱེད། ངས་ཁྱོད་རང་ཚོ་ལ་གདམ་གྱི་སྤྲད་ཀྱི་མེད་ད། རེད་བ་ཡ། ཚང་མ་ཨ་མ་འོ་མ་བཏུང་ནས་སླེབས་ཀྱོག་རེད། རེད་བ། ང་ཁྱོད་རང་ཚོ་ཡས་ངེད་ཀྱིས་ག་རེ་བྱེད་པ་ར་བྱས་ན་ཁྱོད་རང་ཚོ་གིས་བྱེད་ཐུབ་ཀྱི་རེད། རེད་བ། ཡིན་ནའི་ཡང་ཚུར་བཙུགས་གུ་མ་བཞག་པ་ར་བྱས་ཡིན་ན་ངས་ཕར་དངོས་གནས་ཁོ་རང་ལ་ཡིན་ད། དང་པོ་ང་ཚུར་བསྙད་བརྐོ་གི་རེད། ངས་ཁྱོད་རང་ཚོ་ལ་ད་རིང་བི་ཌི་ཡོ་བཟོ་ཡས་དེ་དཔང་པོ་ཡིན་ད། རེད་བ་ཡ། ཨ་ནི། མ་འོངས་པ་ལ་ག་རེ་ཆགས་ཀྱི་འདུག་ག་འདྲ་ཆགས་ཀྱི་འདུག་འདི་ང་ཚོ་ལྟ་ཆོག་རེད་བ། མ་རེད་བས། ཡིན་ནའི་ད་ལྟའི་གི་གནས་སྟངས་འདི་འདི་འདྲ་ཆགས་རེད་ཅེས་ངས་འདི་ངས་གསལ་བོ་ཅིག་ཞུས་ན་བསམ་སོང་རེད་བ། ད་དངོས་གནས་ཁོ་རང་ད་ལྟའི་གི་དུས་ཚོད་འདི་ལ་ག་རེ་ཆགས་རེད་ལབ་ན། ཨ་ཅག་མོ་རང་འདྲ་བོ་ཅིག་ཡིན་ན། ང་ཚོ་ཊོ་རོན་ཊོ་ནས་རེད་བ་ཡ། ཌོ་ལར་40000མ། ཌོ་ལར་ལབ་ཀྱི་འདུག་ཁ་ས། བལ་ཡུལ་སྒོར་མོ་40000མ་ཟིན་ཅིག་མོ་རང་ལ་བྱུང་རེད། རེད་བ། བྱུང་ཡ་དེ། བརྒྱ་ཆ་100ནས་100ཚང་མ་ངེད་ཀྱི་ཆ་ནས་བྱུང་རེད་ལབ་ཀྱི་མེད། ཡིན་ནའི་མང་པོ་ཅིག་བསྟན་འཛིན་ཡེ་ཤེས་ང་རང་ངོས་ཕྱོགས་ནས་སྒོར་མོ་50ཅིག་ཞལ་འདེབས་རྒྱག་ཡིན། མི་ཁྱོན་ནས་ངོ་མ་ཤེས་མཁན། མིང་ནས་ཧ་གོ་གི་མེད། ག་ནས་ཡིན་མིན་ཧ་གོ་གི་མེད། ང་རང་གིས་སྒོར་མོ་50ཅིག་བོད་པ་ཅིག་རེད་ལབ་ནས་ཞལ་འདེབས་ཅིག་རྒྱག་ཡིན། རེད་བ། འདི་ནང་བཞིན་ངེད་ཀྱིས་ཁྱབ་བསྒྲགས་ཅིག་བྱེད་པ་ར་ཅིག་ཡིན་ན་ཨ་ཅག་འདི་ལ་ཏོག་ཙམ་ཕན་གྱི་རེད་བསམ་པའི་ཀུན་སློང་དྭངས་མེད་ཅིག་གི་ཐོག་ནས་ངེད་ཀྱིས་འདི་ག་ལ་ཁྱབ་བསྒྲགས་བྱེད་ལབ་པ་ནང་བཞིན་ངེད་ཀྱིས་ཁྱབ་བསྒྲགས་བྱེད་ཡིན། ད་ག་ང་རང་གི་སྒེར་གྱི་ད་ང་ཅིག་ཁྱབ་བསྒྲགས་བྱེད་མཁན་གྲོགས་སུ་ལ་ནི་བྱེད་རྒྱུ་དེ་འདྲ་གང་མ་རེད། མི་གཅིག་གིས་ང་ལ་འབོད་སྐུལ་བྱས་ནས་ཁྱོད་རང་འདི་ནང་ལ་ལྟ་མཁན་མང་པོ་ཡོད་རེད། སྐུ་མཁྱེན་ཁྱབ་བསྒྲགས་ཅིག་བྱེད་རོགས་བྱེད། རེད་བ། འདི་ལབ་དུས་ཙམ་པ་ལ་ངེད་ཀྱིས་ཁྱབ་བསྒྲགས་བྱེད། རེད་བ། འདི་ཁྱབ་བསྒྲགས་བྱེད་པ་ལ་ད་ང་ཚོ་བོད་པའི་གཏམ་དཔེ་ལ་ཡོད་བ། བོང་གུ་བླངས་པ་ལ་ཐུགས་རྗེ་ཆེ་མེད་པ་གཞུག་གུ་གཏུབ་པ་ལ་ཚུར་ཁ་མཆུ་རྒྱག་གི་འདུག་ལབ་ཡ་ཅིག་འོ་འདི་ཆགས་བསྡད་སྐྱོར། ད་ཨ་ཅག་ཁོ་རང་ཡིན་ན་ཡང་དངོས་གནས་ཁོ་རང་ཅིག་ད་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ང་འདི་ཚོ་མང་པོ་བཤད་སྙིང་བྲོ་གི་མི་འདུག་རེད་བ་ཡ། བཤད་སྙིང་བྲོ་གི་མི་འདུག་འདི་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་གཟིགས་མཁན་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྨོངས་པ་དེ་འདྲས་ཡོད་རེད། ཨ་ནི་འདི་ནང་བཞིན་གྱི་འདི་ཁྱབ་སྤེལ་བྱེད་བསྡད་མཁན་ཤུགས་ཆེན་པོ་ཁྱབ་སྤེལ་བྱེད་ནས་ངོ་དེབ་སྒང་ལ་ཁྱབ་སྤེལ་བྱེད་བསྡད་ཡ་དང་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ཁྱབ་སྤེལ་བྱེད་བསྡད་མཁན་དེ་ཚོ་དྲང་པོ་ལབ་དགོས། དར་ནག་ཚོགས་པ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན། དྲང་བདེན་ལ་མ་དགའ་མཁན། དྲང་པོ་ཆོད་ནས་འགྲོ་ས་མེད་མཁན་མི་དེ་ཚོས་ཀྱིས་ཁྱབ་བསྒྲགས་བྱས་ནས་བེད་སྤྱོད་བྱེད་ཀྱི་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་ང་ཚོས་ཀྱིས་ག་རེ་མགོ་ཚོས་དགོས་རེད་ལབ་ན། མགོ་ཚོས་ཡ་གལ་ཆེ་ཤོས་དེ་རེད་ད། ང་ཚོ་དམངས་གཙོའི་རྒྱལ་ཁབ་རེད། འདི་དམག་ཤོར་གྱི་རྒྱལ་ཁབ་ཅིག་དམག་ཤོར་ལྟ་བ་གི་རྒྱལ་ཁབ་ཅིག་བཟོ་མཁན་བྲོ་བ་ར་ཅིག་ཡིན་ན། ང་རང་ཚོ་མི་འདོད་མགོ་དཔོན་པོ་འདི་ཚོ་གི་བྱེད་སྟངས་འདི་ཚོ་ལ་བསམ་བློ་ཡག་པོ་བཏང་ད། དམག་ཤོར་ཌིག་ཊེ་ཊར་ཤིབ་ལབ་ཀྱི་འདུག་ཌིག་ཊེ་ཊར་ཤིབ་ཀྱི་ལས་ཀ་དེ་ཚང་མ་བྱེད་དགོས་རེད། འདི་བཀག་ཡག་གི་ཐབས་ཤེས་བྱས་ནས་བསྟན་འཛིན་ཡེ་ཤེས་ང་ཚོ་སྐད་བསྟན་འཛིན་ཡེ་ཤེས་དང་ང་དང་ང་འདྲ་བོ་མི་མང་པོ་ཅིག་གིས་སྐད་རྒྱག་དགོས་རེད་བ། ཡིན་ནའི་ད་ལྟ་སྤེན་པ་ཚེ་རིང་དང་ཁོང་ཚོའི་སྤེན་པ་ཚེ་རིང་གི་རྗེས་འཇུག་དེ་ཚོ་གི་བྱེད་ཡག་ལས་ཀ་དེ་རེད་བ་ཡ། བྱེད་ཡག་གི་ལས་ཀ་དེ་ང་ལབ་ཀྱི་འདུག་ངས་ཁ་སང་ནས་ང་སྤེན་པ་ཚེ་རིང་དང་དེ་འདྲའི་སྐོར་ལ་ཆབ་སྲིད་སྐོར་ལ་བཤད་ཀྱི་མེད་རེད་བ། ད་ང་ག་རེ་བྱེད་དགོས་རེད། ང་ཤེས་ཀྱི་མེད་ལབ་ཀྱི་ཡོད་རེད། ངེད་ཀྱིས་ཨུ་ཚུགས་བརྒྱབ་ནས་ད་ང་ཤེས་ཀྱི་མེད་ལབ་ཀྱི་ཡོད་རེད། ད་ཡང་དེ་འདྲའི་སླེབས་ནས་ཡང་བཤད་བཅུག་གི་ཡོད་རེད་ང་ལ། རོ། སྤེན་པ་ཚེ་རིང་མིང་ང་འཁྱེར་ན་རོ་ང་རང་ཉི་མ་འཕྲོ་བརླག་འགྲོ་གི་འདུག་འདི་ཡིན་དུས་ཙམ་པ་ལ་རོ་ང་མི་དེ་གི་མིང་འཁྱེར་ཡ་གི་ཆ་ཤས་ཡང་མེད། ཡིན་ནའི། དམག་ཤོག་གི་ལྟ་བ། འདི་འཛམ་བུ་གླིང་ནང་ལོགས་ལ་རོ་ལོ་རྒྱུས་ཀྱི་སྟེང་ལ་མང་པོ་བྱུང་ཚར་རེད། སྤེན་པ་ཚེ་རིང་གིས་ད་ལྟ་བྱེད་བསྡད་ཡ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བྱེད་བསྡད་ཡ་དེ། རོ། སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་བྱེད་བསྡད་ཡ་གི་ད་ལྟ་ཅིག་ལས་འགུལ་དེ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་དང་པོ་འདྲ་བོ་ཅིག་མཐོང་བསྡད་ཀྱི་ཡོད་རེད་མ་གཏོགས་འཛམ་བུ་གླིང་ནང་ལོགས་ལ་history repeat itself། སྔོན་མ་བྱུང་ཚར་རྒྱུ་རེད། ཧིޓ་ལར་སྐབས་ལ། དམག་ཤོག་གི་ལྟ་བ་ཤུགས་ཆེན་པོ་ཡོད་པའི་ཧིޓ་ལར་སྐབས་ལ་ལས་ཀ་ད་ག་རང་བྱེད་ཀྱི་ཡོད་རེད། ལས་ཀ་ག་རེ་བྱེད་ཀྱི་ཡོད་རེད། རེད་བ། མི་མང་ག་རེ་འདུག་དང་པོ་ཁོང་ཚོ་གི་ཊར་གེཊ་བྱེད་ཡ་མི་མང་འདི་ག་རེ་ཊར་གེཊ་བྱེད་རེད། ཨ་རི་ཡན་མི་མང་འདི་ཊར་གེཊ་བྱེད་རེད། ཨ་རི་ཡན་མི་མང་འདི་ད་ཅིག་མི་འབོར་མང་ཤོས་ཡིན་དུས་ཙམ་པ་ལ་ཨ་རི་ཡན་མི་མང་འདི་ཊར་གེཊ་བྱེད་ནས་སུ་ལ་ཁྱོད་རང་ཚོ་ཉེན་ཁ་འདུག་མི་མང་འདི་ལ་རོ། ཨ་རི་ཡན་གྱི་རིགས་རྒྱུད་འདི་ཚུར་འཇུས། ང་ཚོ་གི་ཨ་ནི་རིགས་རྒྱུད་དང་འདི་ཚོ་ལ་ཉེན་ཁ་འདུག་ཉེན་ཁ་འདི་སུ་རེད་ཤག་ལབ་ན་ཇུ་ཝིཤ་མི་འདི་ཚོ་རེད་ཤག་ལབ་ནས་ཇུ་ཝིཤ་ཚང་མ་རྩ་མེད་བཟོས་རོ། འདི་ནང་བཞིན་སྤེན་པ་ཚེ་རིང་གིས་ག་རེ་བྱེད་ཀྱི་ཡོད་རེད། མི་མང་སུ་འཇུས་རེད། དབུས་གཙང་མི་མང་འདི་མང་ཤོས་ཡིན་དུས་ཙམ་པ་ལ་དབུས་གཙང་མི་མང་འདི་ཚུར་འཇུས། དོན་དག་རྡོག་རྡོག་དབུས་གཙང་ལ་ཉེན་ཁ་འདུག་མདོག་མདོག་བྱས། དབུས་གཙང་ལ་ཞེད་སྣང་འདུག་མདོག་མདོག་བྱས། ཁམས་པ་འདི་ཚོ་དགྲ་ཡིན་པ་འདྲ་བོ་ཅིག་བཟོས། དོན་དག་རྡོག་རྡོག་སྤེན་པ་ཚེ་རིང་གིས་ལས་ཀ་ད་ག་རང་བྱེད་ཀྱི་འདུག་བ། རོ། ད་ལྟ་སྤྱི་ཚོགས་ནང་ལོགས་ལ་ང་ཚོ་འཐོར་བསྡད་ཡས་དང་ང་ཚོ་གང་དགོས་ཅིག་མེད་བ། ནང་མི་གཅིག་ནང་ལོགས་ལ་བསམ་བློ་བཏང་ན་དབུས་པ་ཁམས་པ་ཨ་མདོ་ཅིག་མེད་བ། ཚང་མ་འདྲེས་བསྡད་རྒྱུ་རྐྱང་རྐྱང་ཡིན་པ་མང་ཆེ། རོ། ཡིན་ནའི། སྤྱི་ཚོགས་ནང་ལོགས་ལ་ཨེ་འདྲས་ཉེན་ཁ་འདུག་མདོག་མདོག་བྱས་ནས་ད་མོ་དི་གིས་ག་རེ་བྱེད་ཀྱི་འདུག་ཧིན་དུ་དེ་ཚོ་ཚང་མ་ཚུར་ཅིག་ང་ཚོ་ཧིན་དུ་དེ་ཚོ་དཔེ་ཤུགས་ཆེན་པོ་ཡོད། ཉེན་ཁ་ཁ་ཆེ་ཙ་ནས་ཡོད་རེད་མདོག་མདོག་བཤད་ནས་ཧིན་དུ་དང་ཁ་ཆེ་གི་སྐད་ཆ་བཤད་ནས་དཔོན་པོ་དེ་ཚོ་གི་བྱེད་སྟངས་འདི་རེད། སྤེན་པ་ཚེ་རིང་གིས་ད་ག་རང་བྱེད་ཀྱི་ཡོད་རེད། ད་དོན་དག་རྡོག་རྡོག་བཤད་ན་རེད་ད། ཁྱོད་རང་ཚོ་མགོ་ཚོས་དགོས་རེད་རོ། འདི་ཡིན་དུས་ཙམ་པ་ང་སྤེན་པ་ཚེ་རིང་སྐོར་ལ་བཤད་ཡས་ཀྱི་འདོད་པ་མེད། ང་ཆབ་སྲིད་སྐོར་ལ་བཤད་ཡས་ཀྱི་འདོད་པ་མེད། ང་ཆབ་སྲིད་གྲོད་ཁོག་རྒྱགས་སོང་ལབ་ཀྱི་ཡོད་རོ། ཡིན་ནའི་ཡང་ངའི་པར་ཅིག་བཙོས་ནས་བསྟན་འཛིན་ཡེ་ཤེས་མ་བིན་བྱེད་འདུག་ལབ་ནས་ང་རང་གི་གསལ་བཤད་འདི་བྱེད་དགོས་རོ། གལ་ཆེན་པོ་རོ། བྱེད་ཡ་དེ། ཨ་ནི་སྤེན་པ་ཚེ་རིང་གི་རྒྱབ་སྐྱོར་མང་པོ་ཅིག་དང་དར་ནག་མང་པོ་ཅིག་གིས་ཨ་ནི་བསྟན་འཛིན་ཡེ་ཤེས་ཀྱིས་པེ་ཤག་ཟ་ཤག་པེ་ཤག་ཟ་ཤག་ལབ་ནས་ད་ངས་ཁྱོད་རང་ཚོ་ལ་དཔང་པོ་ཡག་པོ་ཅིག་བཏོན་ཡོད་དོ། པེ་ཤག་ཟ་ཡོད་བ་དང་མ་ཡོད་བ་སྐད་ཆ་ག་རེ་ཡིན་ན་འདྲ་མེད་ན་འདྲ། ལིསྟ་འདི་རེད། ཁྱོད་རང་ཚོ། འདི། སུ་སུ་གིས་སྤྲད་ཡོད་མེད་མི་དང་མིང་དགོས་ཡོད་ན་ཁྱེད་རང་ཚོ་ལ་དངོས་གནས་ཁོ་རང་འདི་ལ་ཞིབ་འཇུག་བྱེད་ཡས་ཡིན་ན། མིང་འདི་དགོས་རེད། རོ། ཨ་ནི་པེ་ཤག་ག་ཚོད་བྱུང་ཡོད་མེད་ཨ་ནི་མོ་རང་གི་མཚན་རྟགས་ཡན་ཆད་ནས་འདི་བརྒྱབ་ཤག་འདི། མཐོང་གི་འདུག་ཡག་པོ་བྱས། འདི་རེད་ད་མཚན་རྟགས། ཚེ་བརྟན་སྒྲོལ་མ་ལབ་འདུག་ཨ་ནི་པེ་ཤག་བསྡུ་མཁན་དེ་སུ་རེད། བུ་ཆུང་ལྕགས་ལོ་རེད་སྙིང་རྗེ། ད་ཁོ་གིས་པེ་ཤག་བསྡུས་པ་ལ་ཐུགས་རྗེ་ཆེ་མེད་པ་ད་ཁོ་ལ་ཡི་པེ་ཤག་ཟ་རེད་ལབ་ནས་མིང་ཆད་བཟོས་གོ་ར་དོན་དག་རྡོག་རྡོག་དེ་ད་donation collected by བུ་ཆུང་། ཊོ་ཊལ་ག་ཚོད། ཨ་ནི་པེ་ཤག་ག་ཚོད་རག་ཡོད་མེད་ཡི་གེ་དང་བཅས་པ་ཚང་མ་བྲིས་ནས། རོ། ཨ་ནི་པེ་ཤག་སུས་ཀྱི་ཆེད་དུ་བསྡུ་གི་ཡོད་མེད། དེ་ཚོ་ཚང་མ་དེ། ཕྱོགས་གཅིག་ནས་སྤེན་པ་ཚེ་རིང་ལབ་ཀྱི་འདུག་བ། ད་རེས་ཁ་སང་། པེ་ཤ་བསྡུ་མཁན་དེ་ཚོ་གཅིག་ཨ་ནི་བསྡུ་ཆོག་མེད་དོན་དུ་ཤེས་ཀྱི་འདུག་ཕྱོགས་གཅིག་ནས་ལྟ་ན་ཡག་པོ་རེད་ད། འོ་འདི་ཚོ་ག་ལ་ལྟ་ན་ལྟ་འདི་ད། བོང་གུ་བླངས་པ་ལ་ཐུགས་རྗེ་ཆེ་མེད་པ་གཞུག་གུ་གཏུབ་པ་ལ་ངེས་ཚུལ། ད་ངེད་ཀྱི་ངོ་དེབ་ཀྱི་བརྒྱུད་ནས་མི་མང་པོ་ཅིག་ཧ་གོ་ཡོད་རེད། ཧ་གོ་ནས་ཞལ་འདེབས་རག་ཡོད་རེད་བ། ད་ཐུགས་རྗེ་ཆེ་གི་ལེགས་འབུལ། ཐུགས་རྗེ་ལེགས་འབུལ། ང་ཚོ་སྤྱི་ཚོགས་ནང་ལ་བཀའ་དྲིན་བསམ་ཤེས་དང་ཐུགས་རྗེ་ལེགས་འབུལ་ད་རྫོགས་ཚར་འདུག་ད་དངོས་གནས་ཁོ་རང་རེད་བ། ད་འདི་གི་མཐའ་མ་ཐག་གཅོད་དེ་ལ་རེད་བ། ངེད་ཀྱི་སྡོམ་ག་རེ་རྒྱག་གི་ཡིན་ལབ་ན། བསྟན་འཛིན་ཡེ་ཤེས་ཀྱིས་ད་རིང་འདི་ལ་གསལ་བཤད་བྱས་ཏེ། བསྟན་འཛིན་ཡེ་ཤེས་ང་རང་སྒེར་གྱི་ཨ་ནི་ཁེ་ཕན་ཅིག་དང་། ང་ནག་པོ་ཆགས་འགྲོ་ས་རེད་བསམ་བསམ་གྱི་ཞེད་སྣང་ཅིག་དང་། ང་ཅིག་ཞིག་ཆགས་འགྲོ་ས་རེད་བསམ་ནས་ང་རེད་བ། འོ་འདི་འདྲས་ཀྱི་ཞེད་སྣང་བྱས་ནས་དུས་ནམ་ཡང་ངོ་དེབ་འདི་ག་ལ་སླེབས་ནས་ང་དེ་འདྲས་དོན་བ་ར་བྱས་ནས་ང་ལོ་གཅིག་སྔོན་ནས་དོན་ཚར། ང་ནག་པོ་ཆགས་ཀྱི་རེད་བསམ་ནས་ང་ཞེད་སྣང་མེད་ད། ང་ད་ལྟའི་གི་སྐབས་སུ་བབ་པ་ལ་རེད་བ། མི་འདི་གིས་ག་རེ་ལབ་དོ། བསྟན་འཛིན་ཡེ་ཤེས་ཁྱོད་ཀྱིས་ག་རེ་བྱས་ཡོད་ལབ་ཤག་སྤྱི་ཚོགས་ནང་ལོགས་ལ་ཁ་རྒྱག་པ་བཤད་པེག་པེག་པེག་ངས་མི་འདི་གིས་ཁོ་རང་གི་རེད་བ། རྐང་རྗེས་ལས་ངའི་རྐུབ་རྗེས་མང་ང་ཡོད་ལབ་ན་འགྲིག་གོ་རེད་བ། ངས་སྤྱི་ཚོགས་ལ་ག་རེ་བྱས་ཡོད་དང་མ་ཡོད་དེ་ང་བཤད་དགའ་བོ་མེད་ད། ངས་ཀྱིས་བཤད་པ་ར་བྱས་ན་ལོ་གཅིག་སྔོན་ནས་ངས་ཞུ་བྱས་ཡིན། ངས་ཀྱི་ངོ་དེབ་ནང་ལ་ཁྱབ་བསྒྲགས་བྱས་ནས་ངས་དེ་འདྲའི་མི་མང་པོ་ཅིག་གི་ཨ་ཅག་དེ་ལ་ཨ་ནི་མི་མང་པོ་ལ་ཁྱབ་སྤེལ་བྱས་ནས་ཨ་ཅག་དེ་ལ་འདི་བྱས་ཡིན་ལབ་ན་འགྲིག་གོ་རེད། མ་འགྲིག་ཡ་ཡོད་མ་རེད། ངོ་ཤེས་ངོ་དེབ་བརྒྱུད་ནས་མི་མང་པོ་ཅིག་གིས་ངོ་ཤེས་ཡོད་རེད་བ། ཡིན་ན་ཡང་ངས་དེ་ཚོ་ང་རང་བྱས་པ་འདི་བྱས་ཡིན་ལབ་ནས་ང་ངོམ་ནས་འགྲོ་དེ་ངས་ཀྱི་མི་དེ་མེད་རེད་བ། དེ་འདྲ་ཡིན་པ་ར་བྱས་ན་ངས་ལོ་གཅིག་སྔོན་ནས་དེ་ཚོ་སྐད་ཆ་དེ་བཤད་རེད། ང་དེ་འདྲ་སྒུག་དེ་ངས་ཀྱི་མི་ཅིག་ཡིན་ན་ད། ངས་ལོ་གཅིག་སྔོན་ནས་སྐད་ཆ་དེ་བཤད་ཡོད། ད་ཁོ་རང་ཡུ་ཊུབ་པར་འདི་གིས་ག་རེ་བཤད་ཀྱི་འདུག་ལབ་ན། རེད་བ། ག་རེ་བཤད་ཀྱི་འདུག་ལབ་ན། ཁོ་རང་སྤྱི་ཚོགས་ནང་ལ་པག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 ་བཤད་ནས་སྤྱི་ཚོགས་ནང་ལོགས་ལ་ག་རེ་བྱེད་མྱོང་རེད་ལབ་ཀྱི་འདུག་རེད་བ། ངས་ཁོ་རང་ལ་གཞན་པ་གང་དགོས་ཅིག་སྟོན་གྱི་མེད་ད། རེད་བ། དང་པོ་དེ་ལ་ང་དང་ངའི་གྲོགས་པོ་ངེད་ཀྱི་འགོ་ཁྲིད་ནས་ང་ལ་རྒྱབ་སྐྱོར་བྱེད་མཁན་གྱི་ངའི་གྲོགས་པོ་དེ་ཚོ་གི་རེད་བ། ཨ་ནི་གྲོགས་པོ་དེ་ང་ཚོས་ཀྱི་ཚོགས་པ་ཅིག་བཙུགས་ནས་དྲིན་ལན་ལབ་ནས་ཨ་ནི་དེ་རྒན་གསོ་ཁང་གཞིས་ཆགས་ཁག་གི་རྒན་གསོ་ཁང་ལ་གདན་ཕུལ་གདན་ཞལ་འདེབས་རྒྱག་ཡ་ལ་སོགས་པ་དང་། རྒན་གསོ་ཁང་ལ་ཅིག་གི་ལམ་ཁ་བཟོ་ཡ་ལ་སོགས་པ་དང་། མི་རེ་རེ་ལ་ཅིག་པེ་ཤ་སྤྲད་ཡ་ལ་སོགས་པ་དང་རེད་བ། དེ་འདྲའི་གི་ལས་འགུལ་མང་པོ་འདྲ་མིན་སྣ་ཚོགས་མང་པོ་ཅིག་བཀྲམ་ཡོད་རེད་བ། འདི་ང་རང་གི་སྒེར་གྱི་རེད་བ། ཨ་ནི་འདི་དང་དུ་བླངས་ནས་མི་འདུག་སྤྲོ་རང་སྤྲོ་ནས་ངེད་ཀྱི་རེད་བ། སྡེ་བ་རྒན་གསོ་ཁང་ཚང་མ་ལ་འགྲོ་ནས། འདུ་འཛོམས་ཝོ་ཀར་ལབ་ཀྱི་རེད་བ། ཕྱི་རྒྱལ་ནས་ཝོ་ཀར་20་30་ང་རང་གི་ཅ་ལག་མ་འཁྱེར་བ་བྱས། ཕྱི་རྒྱལ་ནས་རྒྱ་གར་ལ་འགྲོ་དུས་ཙམ་པ་ལ་རེད་བ། ཅ་ལག་སོ་སོ་གི་སྤུན་སྤུན་ཀྱག་ལ་སྤྲད་ཡས་ཀྱི་ཅ་ལག་དང་དེ་འདྲའི་འཁྱེར་མ་ཚར་དེ་ནས་རེད་བ། ད་རེས་ཁ་སང་མི་ཚང་མ་ཅ་ལག་བསྐུར་ས་མ་རག་ཅ་ལག་འཁྱེར་མཁན་མ་རག་སྤུན་སྤུན་ཀྱག་ལ་ཅ་ལག་སྤྲད་ཡས་ལ་རེད་བ། བེག་གཉིས་མ་གཏོགས་འཁྱེར་ཡས་མེད་དུས་ཙམ་པ་ལ་སོ་སོ་གི་ཅ་ལག་སྤུན་སྤུན་ཀྱག་དང་སྐྱེ་དམན་དང་ནང་མི་དང་ཨ་མ་དང་དེ་ཚོ་ཚང་མ་ཕར་བཞག་ནས་རེད་བ། མི་རྒན་གོག་དེ་ཚོ་གི་ཆེད་དུ་རེད་བ། དེ་ཝོ་ཀར་24 25་འདི་ཞལ་འདེབས་སློང་ག་འགྲོ། སྨན་ཁང་འདི་ཚོ་ལ་སྐུ་མཁྱེན་ཁྱོད་རང་ཚོ་ལ་ཝོ་ཀར་ཡོད་པ་ར་བྱས་ན་ང་ཚོ་ལ་སྤྲད་རོགས་བྱེད། ང་ཚོ་རྒྱ་གར་ལ་འཁྱེར་འགྲོ་ཡ་ཡིན་ལབ། འདི་ཚོ་ཚང་མ་རྒྱ་གར་ལ་མར་འཁྱེར། རྒན་གསོ་ཁང་རྒན་གོག་འདི་ཚོ་ལ་རྒྱུག་པ་ཁ་རྒྱུག་རྒྱུག་པ་ཨེ་འདྲས་ཆགས་འགྲོ་ས་རེད་བསམ་ཡ་དེ་འདྲས་འདུག་ཨ། འདི་ཚོ་ལ་ཁ་རྒྱུག་ཕར་སྤྲད་རེད་བ། དེ་འདྲས་ཀྱི་ལས་འགུལ་བྱེད་དེ་ངེད་ཀྱི་མི་གཅིག་ཡིན་རེད་བ། རྒན་གོག་མང་པོ་གནས་སྐོར་ལ་ཁྲིད་ནས་རེད་བ། རྒན་གོག་མང་པོ་གནས་སྐོར་ལ་ཁྲིད་ནས་རེད་བ། ཨེ་འདྲས་བྱས་ནས་རྒན་གོག་སྟོབས་ནག་འདི་གནས་སྐོར་ལ་ཁྲིད་ནས་འགྲོ་དེ་ངེད་ཀྱི་མི་གཅིག་ཡིན་ར། ང་རང་ཚོ་རྒྱབ་སྐྱོར་བྱེད་མཁན་འདི་ཚོ་རེད། འདི་ནང་བཞིན་གྱི་ཚར་གཅིག་མ་རེད། ཚར་གཉིས་མ་རེད། རེད་བ། རྒན་གོག་སྟོབས་ནག་འདི་ཁྲིད་ནས་འགྲོ་གི་ཡོད། ལོ་ལྟར་རེ་བཞིན་ལོ་གསར་གཡས་གཡོན་ལ་ཨ་ནི་རྒན་གསོ་ཁང་ལ་ཁ་ལག་བཏང་ཡ་དང་འདི་འདྲས་ཀྱི་རིགས་འདི་ཚོའི་ལས་འགུལ་བྱེད་ཀྱི་ཡོད། ཁ་ནས་བཤད་པ་གཅིག་པོ་མ་རེད། ད་བསྟན་འཛིན་ཡེ་ཤེས་ཀྱིས་རེད་བ། ད་ད་ལྟའི་གི་རྩིས་གཞི་དེ་ལ་སློབ་ཕྲུག་གཉིས་རེད་བ། དེ་མ་ཚད་ང་རང་སྒེར་གྱི་དབང་པོ་སྐྱོན་ཅན་གྱི་སྤུ་གུ་བཞི་ལ། ང་རང་སྒེར་གྱི་རེད་བ། དབང་པོ་སྐྱོན་ཅན་གྱི་སྤུ་གུ་བཞི་ལ་ང་རང་སྒེར་གྱི་རོགས་པ་བྱེད་དེ་གི་སྨན་དང་དེ་འདྲས་ག་ལ། དེ་མ་ཚད་རེད་བ། ང་དང་ངའི་གྲོགས་པོ་ཚོ་གི་རེད་བ། ང་རང་ཚོ་གི་ལས་འགུལ་ཅིག་བརྩམས་ནས་ངས་ཁྱེད་རང་ཚོ་ལ་ངོ་དེབ་ག་ལ་གསལ་བོ་བཤད་ཡོད། ཨ་ནི་ང་ཚོ་དེ་འདྲའི་སྤུ་གུ་བོད་པའི་སྤུ་གུ་བྱས། སློབ་གྲྭ་ལ་འགྲོ་ཡ་དང་དེ་འདྲས་ཀྱི་དཔལ་འབྱོར་ལ་དཀའ་ངལ་ཡོད་པ་ར་ཅིག་ཡིན་ན་ཀོ་ལེཇ་མ་འགྲོ་བར་དུ། སྤུ་གུ་ཆུང་ཆུང་འཛིན་གྲྭ་དང་པོ་ཡིན་ན་འདྲ། KG ཀི་ལཱ་སི་ནས་བྱས་ནས་རེད་བ། ཀོ་ལེཇ་མ་ཐོན་བར་དུ་ཨ་ནི་ང་རང་ཚོ་གི་དེ་ཚོགས་པ་ལབ་དགོས་རེད་བ། ཚོགས་པ་ག་ཡོད་མ་རེད། ང་དང་ངེད་ཀྱི་གྲོགས་པོ་ཁ་ཤས་ཅིག་མི་ལྔ་བཅུ་ཅིག་གིས་རེད་བ། ང་ཚོ་གི་པེ་ཤག་བསྡུས་ནས་དེ་འདྲས་ལ་རྒྱབ་སྐྱོར་བྱེད་ཡ། དེ་འདྲས་ལ་རོགས་རམ་བྱེད་ཡ་གི་རེད་བ། ལས་འགུལ་བརྩམས་ནས་ད་ལྟ་འགྲོ་དང་འགྲོ་བཞིན་པ་ཡི་ལས་འགུལ་བརྩམས་ནས་རེད་བ། ལས་འགུལ་སླེབས་བསྡད་ཡོད་རེད། སྤུ་གུ་དེ་འདྲས་ལ་མང་པོ་ལ་ད་ང་ཚོ་རོགས་པ་བྱེད་བསྡད་ཡོད་རེད་བ། ཡིན་ནའི་ཁ་ཡོད་ལག་ཡོད་ཀྱི་སྤུ་གུ་གཉིས་ལ་ད་ལྟ་ང་ཚོ་སློབ་གྲྭ་མ་ཐོན་བར་དུ་ཨ་ནི་ ཀོ་ལེཇ་དང་ཡུ་ནི་ཝར་སི་ཊི་ག་བ་ལ་འགྲོ་བ་ར་ཅིག་ཡིན་ན་འདི་ཚོས་ཀྱི་ང་ཚོའི་དཔལ་འབྱོར་གྱི་ཐོག་ནས་ག་འདྲས་རྒྱབ་སྐྱོར་བྱེད་དགོས་འདུག་100%ནས་100། སློབ་ཡོན་སྒང་ལ་100%ནས་100་སྦྱིན་བདག་བྱེད་ཡས་ཀྱི་ལས་འགུལ་འགྲོ་དང་འགྲོ་བཞིན་པ་རེད། ལས་འགུལ་བྱེད་དང་བྱེད་བཞིན་པ་རེད། འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་ད་རིང་འདི་ལ་བཤད་ཡས་དེ་བསྟན་འཛིན་ཡེ་ཤེས་ཀྱིས་དཔལ་འབྱོར་བསྡུ་དུས་ཙམ་པ་ལ་ཡོ་ཞལ་འདེབས་བསྡུས་ནས་ཨ་ནི་ཨེ་འདྲས་བྱེད་ཀྱི་འདུག་ལབ་དུས་ཙམ་པ་ལ་ང་ལ་རྒྱབ་སྐྱོར་བྱེད་མཁན་ཁ་ཤས་ཅིག་དེ་འདྲའི་གློག་བརྙན་གཟིགས་ནས་རེད་བ། ཨོ། བསྟན་འཛིན་ཡེ་ཤེས་ཀྱིས་ཞལ་འདེབས་བསྡུ་ཡས་དེ་ག་འདྲས་ཡིན་ན་དེ་ལ་པེ་ཤག་ཟ་ཡོད་ས་རེད་ལབ་ཡས་འགྲོ། ད་ལྟའི་གི་སྤུ་གུ་མང་པོ་ཅིག་ལ་ང་ལ་གྱོང་རག་ཤག་ག་ཡོད་མ་རེད་ད། ད་ལྟའི་གི་སྤུ་གུ་མང་པོ་ཅིག་ལ་རེད་བ། སློབ་ཡོན་གྱི་དགའ་བ་ར་ཅིག་ཡིན་ན་རྒན་འདི་ཁོ་རང་ཨེགས་མ་སུ་རི་གི་ད་ལྟ་སྤུ་གུ་འདི་རོ་ཡ། མ་སུ་རི་ཟུར་པ་གི་སློབ་ཕྲུག་ཅིག་ཡིན་ལབ་ཡོད་དོ། ཁོ་རང་འགན་འཁྱེར་དགོས་བྱེད་ཀྱི་རེད་ད། རོ་ཡ། ངས་ད་ལྟའི་སྐབས་ལ་ང་བལ་ཡུལ་ལ་སྤུ་གུ་གཉིས་ཡོད། འདི་ནང་བཞིན་རྒྱ་གར་ལ་སྤུ་གུ་བཞི་ཡོད་རོ། ཁ་ནས་བཤད་ཁ་ཞེ་གཉིས་མེད་ཀྱི་ཐོག་ནས་འདི་ཚོར་རྒྱ་འདྲ་བོད་འདྲ་བྱེད་ཡ་མ་རེད། རོ། འདི་ཚོ་ཅིག་མིང་བཏོན་པར་བཏོན་བྱེད་དགོས་ཡ་གི་སུ་ཅི་ཡ་ལ། ང་འདི་ཚོ་པར་བཏོན་མིང་བཏོན་བྱེད་དགོས་ཡ་གི་གནད་དོན་ཆགས་ཀྱི་ཡོད་མ་རེད། ཡིན་ནའི་ང་རང་གི་ཁ་ཡོད་ལག་ཡོད་ལ། རོ། ད་ལྟ་རོགས་པ་དེ་འདྲ་བྱེད་འགྲོ་བསྡད་ཡོད། རོ། ང་དང་ངའི་རྒྱབ་སྐྱོར། ང་ལ་རྒྱབ་སྐྱོར་བྱེད་མཁན་ངེད་ཀྱི་གྲོགས་པོ་གྲོགས་མོ་དེ་ཚོ་གི་རོ། དེ་འདྲ་ཅིག་ག་ལ་ང་ཚོ་གི་ལས་འགུལ་ཅིག་བརྩམས་ནས་སློབ་ཡོན་གྱི་ཐོག་ལ་ལས་འགུལ་བྱེད་ནས་འགྲོ་བསྡད་ཡོད་རེད། འདི་ཚོ་ལ་གནོད་སྐྱེལ་གྱི་འདུག་བསྟན་འཛིན་ཡེ་ཤེས་ཀྱིས་དེ་ལ་པེ་ཤག་ཟ་ཡིན་ས་རེད་བསམ་ཡ་དེ་འདྲ་བསམ་པ་ར་ཅིག་ཡིན་ན། གྱོང་དེ་སུ་ལ་རག་གི་རེད། ང་ལ་གྱོང་རག་ཡ་གང་མེད་བ། གྱོང་དེ་སྤུ་གུ་དེ་ཚོ་ལ་རག་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་སྤྱི་ཚོགས་སྒང་ལ་ཁུངས་སྐྱེལ་མེད་པ་དང་ཨ་ནི་ཅིག་ཞིབ་འཇུག་མ་བྱས་པའི་གི་གནད་དོན་དེ་འདྲ་འདྲ་མ་འདྲ་མང་པོ་བཤད་པ་ར་ཅིག་ཡིན་ན། འདི་ང་ཚོ་སྤྱི་པ་ལ་གནོད་ཀྱི་རེད་མ་གཏོགས་བསྟན་འཛིན་ཡེ་ཤེས་ལ་གནོད་ཡ་གང་མི་འདུག་ད། དངོས་གནས་ལ་ཡིན། རེད་བ། བསྟན་འཛིན་ཡེ་ཤེས་ད་ལྟ་ང་རང་གྲོད་ཁོག་རྐང་པ་ལག་པ་དེ་ཐང་ཐང་ཡོད་དུས་ཙམ་པ་ང་རང་གྲོད་ཁོག་ང་རང་རྒྱག་མ་ཐུབ་ཡ་དང་ངའི་ནང་མི་ང་གསོད་མ་ཐུབ་ཡ་དང་དེ་འདྲས་ཀྱི་སྡུག་བསྔལ་ཅི་ཡང་མེད། རེད་བ། དེ་ཡིན་དུས་ཙམ་པ་ལ་ངས་ཁྱོད་རང་ཚོ་ལ་འབོར་ཤེས་མེད། འདི་ཚོ་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་རོགས་གྱིས། འདི་བརྒྱུད་སྐུལ་མང་པོ་བྱེད་རོགས་གྱིས། འདི་ཡིན་གཅིག་མིན་གཅིག་རེད་བ། བོད་པ་དངོས་གནས་ཁོ་རང་མིག་མེད་མཁན་ཅིག་ཡིན་ན་ཨམ་ཅོག་ནང་ལོགས་ལ་འགྲོ་ཡ་ཡོད་བ་ཅིག་རེད་བ། འདི་བི་ཌིའོ་འདི་གོ་ནས་ཨམ་ཅོག་ནང་ལོགས་ལ་ཨོ་བསྟན་འཛིན་ཡེ་ཤེས་ལབ་ཡ་ཅིག་གིས་དེ་འདྲས་ཅིག་ལབ་ཀྱི་འདུག་ལ་མིག་མེད་ན་ཡ་རེད་བ། འོ་དེ་འདྲས་ཅིག་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་ལ་འགན་འདི་ཚང་མ་ཁྱོད་རང་ཚོ་ལ་སྤྲད་ཀྱི་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་ཤེར་བྱེད་རོགས་གྱིས་མང་པོ་ཅིག་རེད་བ། ང་ཚོ་གི་བདེན་པ་བདེན་པ་འདི་རྒྱལ་དགོས་རེད་མ་གཏོགས་མ་བིན་འདི་རྒྱ་བཤད་ན་དྲང་པོ་ཆགས་ཀྱི་རེད་ལབ་ཀྱི་འདུག་བ། ང་ཚོ་གི་འདི་ལས་འགུལ་འདི་མ་བརྩམས་པ་ར་ཅིག་ཡིན་ན་མ་བིན་འདི་དངོས་གནས་ཁོ་རང་བདེན་པ་ཆགས་ཡས་ལ། ང་ཚོ་སྤྱི་ཚོགས་ནང་ལ་མ་བིན་འདི་བདེན་པ་ཆགས་ནས་འགྲོ་བསྡད་ཡོད་རེད་ད། ད་ལྟ་མང་པོ་ཅིག་རེད་བ། འདི་ཡིན་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་ལ་འདི་སྐུ་མཁྱེན་བརྒྱུད་སྐུལ་བྱེད་རོགས་གྱིས། རེད་བ། གནད་དོན་དེ་འདྲས་རེད་ཤག་རེད་བ། ལགས་སོ། ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད། བོད་རྒྱལ་ལོ། ཨ་ནི་སོ་སོ་གི་ང་ཚོ་ནང་པའི་གི་ལྟ་བ་ནང་བཞིན་རེད་བ། ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཡ་ཅིག་ཡོད། འོ་འདི་རེད་ད། མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་རོགས་གྱིས། ཡ་ཡ། ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། ད་མི་མང་པོ་ཅིག་གིས་ལྟ་བསྡད་ཤག་ཨ་ནི། ཚང་མ་ལོ་དེ་པར་ཐོས་མ་བྱུང་ཡོད་ན་ནི་དགོངས་དག་ཞུ་ཡ་ཡིན་རེད་བ། ཡིན་ནའི་ཨ་ནི་སྤྱི་ཚོགས་ནང་ལོགས་ལ་འགན་འཁྱེར་དགོས་ཡ་དེ་གལ་ཆེན་པོ་རེད་ཤག་བཱའི་བཱའི།